མགོན་དཔལ་གསང་བ་འདུས་པ་ནས་བརྒྱུད་ནས་ཨ་ནི་རྩ་རྒྱུད་ནས་ཨ་ནི་སྒྱུ་ལུས་བསྟན་པའི་ད་གཙོ་བོ་དེ་ནི་གསང་བ་འདུས་པའི་རྩ་བཤད་ཀྱི་རྒྱུད་རེད། རྗེ་རིན་པོ་ཆེའི་རིགས་ལྔ་གསལ་སྒྲོན་ནང་ལོགས་ལ། སྒྱུ་ལུས་ཀྱི་མན་ངག་ཡོད་ཚད་མཐར་གཏུགས་པ་ནི་ཨ་ནི་གསང་བ་འདུས་པའི་རྩ་བཤད་ཀྱི་རྒྱུད་ཡིན་ལ། གསུངས་པ་ནང་བཞིན་གསང་བ་འདུས་པའི་རྩ་བཤད་ཀྱི་རྒྱུད་ལས་འོ་དེ་བསྟན་གྱི་ཡོད་རེད། ད་སྤྱིར་བཏང་གསང་བ་འདུས་པའི་རྩ་རྒྱུད་ངེས་དོན་ལ་ཕལ་ཆེར་སྒྱུ་ལུས་འོད་གསལ་ཟུང་འཇུག་མ་བསྟན་པ་ཕལ་ཆེར་མེད་པའི་བཟོ་ཞིག་རེད། ངེས་དོན་ལ་རྫོགས་རིམ་དེ་ནང་ནས་ཀྱང་སྒྱུ་ལུས་འོད་གསལ་དེ་མ་བསྟན་པ་ཕལ་ཆེར་མེད་པའི་བཟོ་ཞིག་རེད། ད་བྱེ་བྲག་ཏུ་ད་ནམ་རྒྱུན་ཨ་ནི་སྒྱུ་ལུས་བསྟན་པའི་གཞུང་ཁུངས་སུ་མར་དྲངས་ཡ་དེ་ལ་ཨ་ནི་ཅིག་རྩ་རྒྱུད་ལེའུ་དང་པོ། རྩ་རྒྱུད་ལེའུ་གསུམ་པ། རྩ་རྒྱུད་ལེའུ་12། འོ་ད་འདི་ཚོའི་སྐབས་ནས་ད་སྒྱུ་ལུས་ཀྱི་ཁྱད་ཆོས་འོ་དེ་ཚོ་ཚང་མ་བསྟན་གྱི་ཡོད་རེད། སྤྱིར་བཏང་གསང་བ་འདུས་པའི་རྩ་རྒྱུད་ཀྱི་སྐབས་སུ་སྒྱུ་ལུས་ཀྱི་ཁྱད་ཆོས་ཚོ་བསྟན་གྱི་ཡོད་རེད། བཤད་རྒྱུད་ཀྱི་སྐབས་སུ་སྒྱུ་ལུས་ཀྱི་དཔེ་དེ་ཚོ་བསྟན་གྱི་ཡོད་རེད། ད་དང་པོ་གསང་བ་འདུས་པའི་རྩ་རྒྱུད་ཀྱི་བསྟན་ཚུལ་བྱས་པ་ཡིན་ན། རྩ་རྒྱུད་ལེའུ་དང་པོ་གི་སྒྱུ་ལུས་ཀྱི་ཁྱད་ཆོས་བརྒྱད་བསྟན་གྱི་ཡོད་རེད། དེ་ནས་དེ་བཞིན་གཤེགས་པ་མི་བསྐྱོད་པས་དེ་བཞིན་གཤེགས་པ་དང་སྐུ་དང་གསུང་དང་ཐུགས་ཀྱི་སྙིང་པོ་རྡོ་རྗེ་བཙུན་བྷང་ག་ལ་དམ་ཚིག་དཀྱིལ་འཁོར་རྡུལ་མེད་པར་བྱིན་གྱིས་བརླབས་པ་ནི། གསལ་བ་འདི་ཡི་ངོ་བོ་སྣ་ཚོགས་ཚོགས་ཀྱིས་ཀུན་ཏུ་འོད་ཟེར་སྤྲིན་གྱིས་བསྐོར་བའི་སངས་རྒྱས་པའི་ཀུན་ནས་ཡོངས་སུ། འོ་ད་དེ་གི་ཤོ་ལོ་ཀ་གཅིག་ཡོད་རེད། འོ་དེ་སྐབས་སུ་ཨ་ནི་སྒྱུ་ལུས་ཀྱི་ཁྱད་ཆོས་བརྒྱད་བསྟན་གྱི་ཡོད་རེད། ད་རྩ་རྒྱུད་ལེའུ་གསུམ་པའི་སྐབས་སུ། ནམ་མཁའི་དབྱིངས་ཀྱི་དབུས་གནས་པ། སངས་རྒྱས་དཀྱིལ་འཁོར་བསྒོམ་པར་བྱ། འོད་ཟེར་སྤྲིན་གྱིས་བཀོད་པར་བྱེད། སངས་རྒྱས་མེད་པའི་ཡུལ་དུ་ཀུན་ནས་ཡོངས་སུ་ཟླུམ་པོ་སྟེ། འདོད་པའི་ཡོན་ཏན་ལྔ་ཡིས་ཁྱབ། མཆོད་པ་རྣམ་པ་ལྔ་བརྒྱན་པ། དོན་རྣམས་ཤིན་ཏུ་གཟུགས་ནི་དབུས་སུ་བསྒོམ་པར་བྱ། འོ་འདི་གི་ཁྱད་ཆོས་ཕལ་ཆེར་ལྔ་ཡིན་པ་ཡོད། དེ་ནས་རྩ་རྒྱུད་ལེའུ་12པ་ལས། དཔག་ཚད་བརྒྱ་ཡི་ཁྱོན་ཙམ་དུ། རྡོ་རྗེ་འབར་བའི་འོད་དག་གིས། རྒྱན་རྣམས་ཀུན་གྱིས་བརྒྱན་པ་ཡི། དག་པའི་བདག་ཉིད་རྣམས། ཚངས་པ་གྲགས་པ་ལ་སོགས་ལས། ནམ་ཡང་མཐོང་བར་མི་ནུས་སོ། འོ་འདིའི་སྐབས་སུ་ཁྱད་ཆོས་གསུམ། འོ་འདི་འདྲའི་བསྟན་གྱི་ཡོད་ས་ཡོད། དེ་ཡིན་ཙང་ད་སྒྱུ་ལུས་ཀྱི་ཁྱད་ཆོས་སྤྱིར་བཏང་15ཡོད་རེད། དེའི་ནང་ནས་ད་ཁྱད་ཆོས་15ཅི་རིགས་པ་ཅིག་རྩ་རྒྱུད་ཀྱི་ལེའུ་དང་པོ་གསུམ་པ་12འོ་འདི་ཚོ་ནས་བསྟན་གྱི་ཡོད་ས་རེད། ད་བཤད་རྒྱུད། གཙོ་བོ་བཤད་རྒྱུད་དེ་ལ་བཤད་རྒྱུད་ཆེན་པོ་དྲུག་ད་འདིའི་ནང་ནས་ད་ལྟ་སྒྱུ་ལུས་བསྟན་མཁན་དེ་ཡེ་ཤེས་རྡོ་རྗེ་ཀུན་འདུས། ཡེ་ཤེས་རྡོ་རྗེ་ཀུན་འདུས་ཀྱི་སྐབས་སུ་ཨ་ནི་དཔེའི་སྒོ་ནས་ད་སྒྱུ་ལུས་གཏན་ལ་ཕེབས་ཀྱི་ཡོད་རེད། ད་དཔེ་12ག་རེ་ཟེར་ན། ད་ཡེ་ཤེས་རྡོ་རྗེ་ཀུན་འདུས་ཁོ་རང་གི་ཚིག་ནང་ལོགས་ལ། སྒྱུ་མ་ཆུ་ཟླ་མིག་ཡོར་སྒྱུ། རྨི་ལམ་སྒྲ་སྒྲས་མིག་འཕྲུལ་བྱ། གློག་དང་ཆུ་བུར་གཟུགས་བརྙན་ནོ། འོ་འདུག་ཅེས་བྱས་དཔེའི་སྒོ་ནས་སྒྱུ་ལུས་ད་འདུག་བསྟན་གྱི་ཡོད་རེད། ད་དེ་འདྲ་བཤད་རྒྱུད་རྡོ་རྗེ་ཕྲེང་བའི་སྐབས་སུ་སྒྱུ་ལུས་ཀྱི་སྒྲུབ་གཞི་བསྟན་གྱི་ཡོད་རེད། སྙིང་པོར་གྱུར་པ་རང་སྲོག་ལས། ཁམས་གསུམ་ལ་ནི་ཞེན་མེད་དེ། སྒྱུ་མ་རླུང་གིས་ཁམས་གསུམ་པ། འོ་འདི་གི་སྒྱུ་ལུས་སྒྲུབ་གཞི་དེ་བསྟན་གྱི་ཡོད་རེད། བཤད་རྒྱུད་དགོངས་པ་ལུང་སྟོན་གྱི་སྐབས་སུ་དེ་འདྲའི་སྒྱུ་ལུས་ཀྱི་སྒྲུབ་གཞི་དེ་ཨ་ནི་སེམས་ཅན་ཐམས་ཅད་རྒྱུད་ལ་རང་ཆས་སུ་ཡོད་པ་ཡིན་ན་ཡང་། དེ་ནི་སྔོན་བསྐལ་པ་མེད་པ་དང་བསོད་ནམས་མེད་པ་དང་བླ་མའི་མན་ངག་དང་མི་ལྡན་པ་རྣམས་ཀྱིས་ཇི་ལྟ་བ་བཞིན་དུ་རྟོགས་ནུས་ཀྱི་མ་རེད་གསུངས་པ་རེད། ཇི་ལྟར་སྒྱུ་མ་རང་རིག་པ། རྟོག་གེ་བ་ཡི་སྤྱོད་ཡུལ་མིན། རང་གི་ལུས་ལ་གནས་ན་ཡང་། བསོད་ནམས་ཆུང་བས་མི་རྙེད་དོ། འོ་ད་འདི་དེ་གི་ད་སྒྱུ་ལུས་ཀྱི་བསྟན་གྱི་གི་རྩ་བཤད་ཀྱི་རྒྱུད་འདྲ་བོ་དེ། འོ་ད་འདི་གས་དེ་ཡིན་ས་རེད། ད་མཐོང་བ་རེད་བ་བྱས་ན་ད་གཞན་པ་ཡོད་ཀྱི་རེད་བ། ང་རང་མཐོང་བ་བྱས་ན་འདི་གས་དེ་མཐོང་སོང་། ད་དེ་འདྲ་རྩ་བཤད་ཀྱི་རྒྱུད་ཀྱི་སྒྱུ་ལུས་བསྟན་གྱི་ཡོད་ན། དེ་བསྟན་པའི་དུས་ཚོད་དེ་ལ་ད་ཁྱད་ཆོས་ག་རེ་དགོས་ཀྱི་རེད་ཟེར་ན། ཁྱད་ཆོས་བཞི་ལྡན་ཅིག་དགོས་ཀྱི་ཡོད་ས་རེད། བསྐྱེད་རིམ་གྱི་རྟོགས་པ་མཐར་ཕྱིན་པ། དབེན་པ་གསུམ་གྱི་རྟོགས་པ་ཉམས་འོག་ཏུ་ཚུད་པ། རྒྱུད་སྡེ་བཞི་ལ་མཁས་པའི་ཤེས་རབ་དང་ལྡན་པ། བདེན་པ་གཉིས་དང་བདེན་གཉིས་དབྱེར་མེད་ཀྱི་ཟུང་འཇུག་ལ་ལྷག་པར་མོས་པ། འོ་འདི་འདྲའི་གི་ནི་གདུལ་བྱ་ཤིན་ཏུ་ཆེ་བའི་གདུལ་བྱ་ཅིག་ལ་ཨ་ནི་རྩ་བཤད་ཀྱི་རྒྱུད་འདི་གི་སྒྱུ་ལུས་ཀྱི་ཁྱད་ཆོས་དེ་བསྟན་གྱི་ཡོད་ས་རེད། ད་དང་པོ་ད་སྒྱུ་ལུས་བཤད་འོང་དུས། ད་གཞིའི་གནས་ཚུལ་སྒྱུ་ལུས་ཀྱི་ཨ་ནི་སྒྲུབ་གཞི་གཞིའི་གནས་སྐབས་ལ་ཨ་ནི་ག་འདྲས་གནས་ཀྱི་ཡོད་མེད། གཞིའི་གནས་སྐབས་ལ་མངོན་དུ་ག་འདྲས་གྱུར་གྱི་ཡོད་མེད། ལམ་གྱི་སྐབས་སུ་ཨ་ནི་སྒྱུ་ལུས་སྒྲུབ་གཞི་མངོན་དུ་གྱུར་ཡག་གི་དུས་དེ་ག་བ་ཡིན་མིན། མངོན་དུ་གྱུར་སྟངས་ག་འདྲས་ཡིན་མིན། དེ་ལ་བརྟེན་ནས་ཨ་ནི་སྒྱུ་ལུས་ལྡང་སྟངས་ག་འདྲས་ཡིན་མིན། ཨ་ནི་སྒྱུ་ལུས་ཀྱི་ངོ་བོ་ག་རེ་ཡིན་མིན། སྒྱུ་ལུས་ལྡང་ཚུལ་དེ་ལ་མི་འདྲ་བ་ག་ཚོད་ཡོད་མེད། འོ་ད་དེའི་ཐོག་ནས་མར་ཞུ་ཡ་དེ་འདྲ་རེད་ད། ད་སྒྱུ་ལུས་ཀྱི་སྒྲུབ་གཞི་མཐར་ཐུག་པ་འདི་ནི། ང་རང་ཚོ་ཐ་མལ་པ་རང་ཆས་སུ་ཡོད་བསྡད་མཁན་གྱི་ཨ་ནི་ཤིན་ཏུ་ཕྲ་བའི་གཉུག་མའི་རླུང་། འོ་འདི་ད་སྒྱུ་ལུས་ཀྱི་སྒྲུབ་གཞི་འོ་ད་ཡོད་ན་མེད་ན་མཐར་ཐུག་པ་དེ། སྤྱིར་གསང་བ་འདུས་པ་ཡིན་ན་འདྲ། དུས་འཁོར་ཡིན་ན་འདྲ། རྫོགས་རིམ་ག་འདྲ་ཅིག་གཏན་ལ་ཕེབས་པ་ཡིན་ན་ཡང་། སྒྲུབ་གཞི་དེ་རང་ཆས་སུ་རྫོགས་པ་ཅིག་དགོས་ཀྱི་ཡོད་རེད། ཁོ་རང་རྫོགས་རིམ་ཟེར་ཡས་དེ་སྒྲུབ་གཞི་གཞན་དུ་བཙལ་མི་དགོས་པ། སྒྲུབ་གཞི་ ཨ་ནི་རང་ཆས་སུ་ཡོད་པ་དེ་ཉིད་ལ། ཨ་ནི་བླ་མའི་མན་ངག་དང་ལམ་གྱི་ཐབས་ལ་བརྟེན་ནས་སྒྲུབ་གཞི་དེ་ཉིད་ཨ་ནི་ཇེ་བཟང་ཇེ་བཟང་དུ་ཡར་བཏང་རྗེས། ཨ་ནི་མཐར་འབྲས་བུ་སྐུ་གཉིས་སྒྲུབ་ཡས་དེ། བླ་མེད་སྤྱི་ཡི་འགྲོ་སྟངས་འདྲ་བོ་ཅིག་དང་བླ་མེད་སྤྱི་ཡི་གཞུང་ཤིང་འདྲ་བོ་ཅིག་འོ་འདི་འདྲ་ཅིག་ཡིན་ས་རེད། དེ་ཡིན་ཙང་ད་སྐབས་འདི་ལ་བྱེ་བྲག་གསང་བ་འདུས་པའི་སྐབས་ནས་བཤད་འོང་དུས། གཞིའི་གནས་སྐབས་སུ་སྒྲུབ་གཞིའི་གནས་སྟངས་ག་འདྲ་རེད་ཟེར་ན། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རླུང་འོད་ཟེར་ལྔ་པ། འོ་འདི་གནས་ཀྱི་ཡོད་རེད། ད་དེའི་རླུང་འོད་ཟེར་ལྔ་པ་ཡོད་པ་དེ་འདི་བཤད་རྒྱུད་གོང་དུ་དྲངས་པ་ནང་བཞིན། སྒྱུ་མ་རླུང་གི་ཁམས་གསུམ་པ། སྙིང་པོ་གྱུར་པ་རང་སྲོག་ལས། འོ་ད་དེ་ཚོ་གིས་ཨ་ནི་སེམས་ཅན་ཐམས་ཅད་རྒྱུད་ལ་ཨ་ནི་སྙིང་པོ། སྒྱུ་ལུས་ཀྱི་སྒྲུབ་གཞི་ཡང་སྙིང་པོ་ཡོད་པ་དེ་ད་བཤད་རྒྱུད་དེ་ཚོས་བསྟན་གྱི་ཡོད་རེད། དེ་འདྲ་བའི་ཨ་ནི་སྙིང་པོ་དེ་སུ་རེད་ཟེར་ན། ཤིན་ཏུ་ཕྲ་བའི་གཉུག་མའི་རླུང་། ད་ལྟ་གཞི་དུས་སུ་ཡོད་དེ་གི་ཤིན་ཏུ་ཕྲ་བའི་གཉུག་མའི་རླུང་། འོ་ད་འདི་རེད་ད། དེ་འདྲ་བའི་སྒྲུབ་གཞི་དེ། ཨ་ནི་གཞིའི་གནས་ཚུལ་ལ་དེ་འདྲ་གནས་ཀྱི་ཡོད་ན། གཞིའི་གནས་སྐབས་ལ་དེ་མངོན་དུ་ག་འདྲས་གྱུར་གྱི་རེད་ཟེར་བ་ཡིན་ན། ད་གཞིའི་གནས་སྐབས་ལ་མངོན་དུ་གྱུར་སྟངས་ཤིག་དང་ལམ་གྱི་གནས་སྐབས་ལ་མངོན་དུ་གྱུར་སྟངས་གཉིས་ཡོད་རེད། ད་གཞིའི་གནས་སྐབས་ལ་མངོན་དུ་གྱུར་སྟངས་དེ། ཨ་ནི། འཆི་བ་འོད་གསལ་གྱི་སྔ་ལོགས་སུ་བྱུང་བའི་རྟོག་པ་གསུམ་པོ་དེ་རིམ་གྱིས་ཐིམ། དེ་རྗེས་ལ་སྣང་མཆེད་ཐོབ་གསུམ་རིམ་གྱིས་ཐིམ། རྟོག་པ་ཕྲ་རགས་གང་ག་ཨ་ནི། འོད་གསལ་དུ་དག་ནས་གཞིའི་འོད་གསལ་དུ་དག་ནས་མཐར་གཞིའི་འོད་གསལ་མངོན་དུ་བྱས་འོང་དུས། ཨ་ནི་གཞི་ནས་ཤིན་ཏུ་ཕྲ་བའི་གཉུག་མའི་རླུང་སེམས་དེ་མངོན་དུ་བྱས་ཡོང་གི་ཡོད། དེའི་མངོན་དུ་བྱེད་སྟངས་འདི། རྣལ་འབྱོར་བསྒོམས་པའི་སྟོབས་ཀྱིས་བྱུང་བ་མ་ཡིན་པ། ལས་ཀྱི་དབང་གིས་ཨ་ནི་ཁོ་དེ་གཉུག་སེམས་དེ་ཤར་ཡོང་ཡ། ད་ལས་ཀྱི་དབང་གིས་ཡོང་ཡ་དེ་ག་རེ་རེད་ཟེར་ན། དེ་འདྲ་བའི་ཤིན་ཏུ་ཕྲ་བའི་གཉུག་མའི་རླུང་དེ་འདུས་ས་མཐར་ཐུག་པ་དེ་གཞིའི་གནས་སྐབས་ལ་ཡིན་ན་སྙིང་ག་ལ་འཁེལ་གྱི་ཡོད་རེད། ལམ་གྱི་གནས་སྐབས་ལ་ཡང་སྙིང་ག་ལ་འཁེལ་གྱི་ཡོད་རེད། དེ་ཡིན་ཙང་སྙིང་ག་ལ་རླུང་འདུས་ཡ་ལ། སྙིང་གའི་གོང་འོག་གི་རྩ་མདུད་དེ་གྲོལ་དགོས་ཀྱི་ཡོད་རེད། སྙིང་གའི་གོང་འོག་གི་རྩ་མདུད་རྫོགས་པར་མ་གྲོལ་བ་ལ། རླུང་ཐམས་ཅད་སྙིང་གའི་མི་ཤིགས་པ་མདུད་དེའི་ནང་ལ་འདུ་ཐུབ་ཀྱི་ཡོད་མ་རེད། དེ་ཡིན་ཙང་སྙིང་གའི་གོང་འོག་གི་རྩ་མདུད་གྲོལ་འགྲོ་ཡ་དེ་ལས་ཀྱི་དབང་གིས་གྲོལ་བ་མ་གཏོགས་གཅིག་གིས་ཁོ་གྲོལ་བྱེད་ཀྱི་མན་ངག་བཟོ་ཐུབ་ཀྱི་ཡོད་མ་རེད། དེ་ཡིན་ཙང་དེ་ལ་ལས་ཀྱི་དབང་གིས་རྩ་མདུད་གྲོལ་བ་དང་ལས་ཀྱི་དབང་གིས་ནི་འོད་གསལ་མངོན་དུ་བྱས་པ་ཟེར་གྱི་ཡོད་རེད། ད་འདི་གཞིའི་འོད་གསལ་དེ་རེད། མ་ཡི་འོད་གསལ་ཟེར་རེད། ད་དེ་འདྲ་བའི་སྒྲུབ་གཞི་དེ། ལམ་དུས་སུ་ག་འདྲས་མངོན་དུ་བྱེད་ཀྱི་རེད་ཟེར་ན། ད་ལམ་དུས་སུ་མངོན་དུ་བྱེད་ཡས་དེ། ཨ་ནི་སྒོམ་སྟོབས་ཀྱིས་མངོན་དུ་བྱེད་དགོས་པ་རེད། སྒོམ་སྟོབས་ཀྱིས་མངོན་དུ་བྱེད་པ་ལ། ཨ་ནི། བྱེད་སྟངས་དེ་ག་འདྲས་རེད་ཟེར་ན། སྒྱུ་ལུས་ལྡང་བ་ལ། འཆི་རིམ་ཇི་ལྟ་བ་བཞིན་དུ་རླུང་ཐམས་ཅད་སྙིང་གའི་མདུད་དེའི་ནང་དུ་འདུས་པའི་སེམས་དབེན་མཐར་ཐུག་པའི་འོད་གསལ་མངོན་དུ་བྱེད་དགོས་རེད། སེམས་དབེན་མཐར་ཐུག་པའི་འོད་གསལ་མངོན་དུ་བྱེད་པ་ལ། རླུང་སྙིང་གའི་ནང་ལ་ཡར་ཡོང་ས་གི་ལམ་ཁ་བཀག་བསྡད་མཁན་དེ་རྩ་མདུད་དེ་ཚོ་རེད། རྩ་མདུད་དེ་ཚོའི་ནང་ནས་ཀྱང་སྙིང་གའི་གོང་འོག་གི་རྩ་མདུད་དེ་བཀྲོལ་ཡ་གལ་ཆེ་ཤོས་རེད། དེ་ཡིན་ཙང་སྙིང་གའི་གོང་འོག་གི་རྩ་མདུད་བཀྲོལ་ཡ་གི་ཐབས་དེ་ལ། ཨ་ནི་ངག་དབེན་རྡོ་རྗེ་བཟླས་པ། ངག་དབེན་རྡོ་རྗེ་བཟླས་པ་དེ་ལ་ཡང་། ཨ་ནི་རྩ་བའི་རླུང་བཞི་ལ་དམིགས་པའི་རྡོར་བཟླས་དང་། བཞི་པོ་གང་རུང་ལ་དམིགས་པའི་རྡོར་བཟླས་དང་། ཁྱབ་བྱེད་ལ་དམིགས་པའི་རྡོར་བཟླས་གཉིས་ཡོད་པའི་ནང་ནས་ཕྲ་བ་ཁྱབ་བྱེད་ལ་དམིགས་པའི་རྡོར་བཟླས་དེ་གིས་སྙིང་གའི་གོང་འོག་གི་རྩ་མདུད་བཀྲོལ་དགོས་ཀྱི་ཡོད་རེད། ཁྱབ་བྱེད་ཀྱི་རླུང་ལ་དམིགས་པའི་རྡོར་བཟླས་དེ་གིས་བཀྲོལ་དགོས་སྟངས་དེ་ག་རེ་རེད་ཟེར་ན། སྙིང་གའི་གོང་འོག་གི་རྩ་མདུད་དེ་རྩ་མདུད་དམ་ཤོས་དེ་རེད། རྩ་མདུད་དམ་ཤོས་ཡིན་པའི་རྒྱུ་མཚན་དེ་ལ་རྒྱུ་མཚན་གསུམ་ཡོད་རེད། མའི་མངལ་དུ་རྩ་མདུད་ཆགས་འོང་དུས། རྩ་མདུད་ཆགས་པ་རྣམས་ཀྱི་ནང་ནས་ཐོག་མར་ཆགས་དུས་ཀྱི་ཆགས་ཡག་གི་རྩ་མདུད་དེ་རེད། རྒྱུ་མཚན་གཅིག་དེ་རེད། རྒྱུ་མཚན་གཉིས་དེ་ག་རེ་རེད་ཟེར་ན། སྙིང་གའི་གོང་འོག་གི་རྩ་མདུད་དེ་གྲངས་མང་ང་ཡོད་རེད། རྒྱུ་མཚན་གཉིས་པ་དེ་རེད། རྒྱུ་མཚན་གསུམ་པ་དེ་རྩ་མདུད་དེ་ཕྱི་མ་ཕྱི་མ་ལས་ནང་མ་ནང་མ་དམ་པ་ཡོད་རེད། དེ་ཡིན་ཙང་རྩ་མདུད་དམ་ཤོས་དེ་བཀྲོལ་བ་ལ་རྡོར་བཟླས་ཕྲ་རུ་བཏང་དགོས་རེད། རྡོར་བཟླས་ཕྲ་རུ་བཏང་ཡག་གི་རྡོ་རྗེ་བཟླས་པ། རྡོ་རྗེ་གསུམ་གྱི་ཡི་གེ་དེ་ལ་ཕྲ་རུ་བཏང་ཡག་ཡོད་མ་རེད། ཨོཾ་ཨཱཿཧཱུྃ་ཡི་གེ་གསུམ་ད་ག་རང་རེད། ཡིན་ནའི་ཁོ་དང་དབྱེར་མེད་དུ་འགྲོ་ཡག་གི་རླུང་དེ་ཕྲ་རུ་བཏང་དགོས་རེད། རླུང་དེ་ཕྲ་རུ་བཏང་ཡག་གི་རླུང་དེ་ག་རེ་ཟེར་ན་ཁྱབ་བྱེད་ཀྱི་རླུང་དེ་རེད། དེ་འདྲ་བའི་ཁྱབ་བྱེད་ཀྱི་རླུང་དེ་དང་། ཨ་ནི་ཡི་གེ་གསུམ་གྱི་གདངས་དབྱེར་མེད་དུ་བཏང་ནས་ཨ་ནི་ནང་ནས་རྩ་མདུད་བཀྲོལ་ཡག། དེ་ཙམ་དུ་མ་ཟད་པའི་ཨ་ནི་རིལ་འཛིན་དང་ལྗིད་གཞུག་གི་སྡུད་རིམ་ལ་བརྟེན་ནས་ཀྱང་རླུང་ནང་དུ་འདུ་ཡག། དེ་ཙམ་གྱིས་མ་ཆོག་པར་ཨ་ནི་ཕྱིའི་ལས་རྒྱའི་ཐབས་ལ་བརྟེན་ནས་ཨ་ནི་སྙིང་གའི་གོང་འོག་གི་རྩ་མདུད་རྫོགས་པར་བཀྲོལ་ནས་རླུང་ཐམས་ཅད་འཆི་རིམ་ཇི་ལྟ་བ་བཞིན་དུ་འོ་ད་སྙིང་གའི་མདུད་དེ་ནས་འདུ་ཡག། འོ་ད་དེ་འདྲ་བའི་ཐབས་ལ་བརྟེན་ནས་ཨ་ནི་གཞི་ནས་ལམ་དུས་སུ་ད་སད་དུས་སུ། ཨ་ནི་སེམས་དབེན་མཐར་ཐུག་པའི་འོད་གསལ་གྱི་བཞོན་པའི་རླུང་མངོན་དུ་བྱས་ཡོང་གི་རེད། དེ་འདྲའི་མངོན་དུ་བྱེད་ཡག་གི་རླུང་དེ་ད་སྒྱུ་ལུས་ཀྱི་སྒྲུབ་གཞི། ལམ་དུས་སུ་མངོན་དུ་བྱེད་ཡག་སྒྱུ་ལུས་ཀྱི་སྒྲུབ་གཞི་འོ་འདི་རེད་ད། ད་དེ་འདྲ་བའི་སྒྱུ་ལུས་དེ་ག་འདྲས་སེ་ལྡང་གི་རེད་ཟེར་ན། གཞིའི་གནས་སྐབས་ལ་བར་དོ་གྲུབ་སྟངས་དེ་དང་། ལམ་གྱི་གནས་སྐབས་སུ་སྒྱུ་ལུས་ལྡང་སྟངས་དེ་དང་། རྨི་ལམ་གྱི་གནས་སྐབས་ལ་རྨི་ལམ་གྱི་ལུས་ལྡང་སྟངས། འོ་དེ་གསུམ་པོ་དེ་ལྡང་ཚུལ་མཚུངས་པ་རེད་ད། ད་སྒྱུ་ལུས་དེ་ལྡང་བ་ལ། འཆི་བ་འོད་གསལ་གྱི་རླུང་སེམས་ལས་ཆོས་གཞན་གྱིས་བར་མ་ཆོད་པ་ལ་ཕུང་པོ་རྙིང་པ་ལས་ལོགས་སུ་ཨ་ནི་བར་དོའི་ལུས་གྲུབ་པ་ནང་བཞིན་གྱི་ལྡང་དགོས་ཀྱི་ཡོད་པ་ཡིན་ཙང་སེམས་དབེན་མཐར་ཐུག་དཔེ་འོད་གསལ་དེ་གིས་འཆི་བ་འོད་གསལ་དང་རླུང་བསྡུ་རིམ་མཉམ་པ་རེད། དེ་འདྲའི་འཆི་བ་འོད་གསལ་གྱི་རླུང་སེམས་ལས་བར་དོ་གྲུབ་པ་བཞིན་དུ་སེམས་དབེན་མཐར་ཐུག་དཔེ་འོད་གསལ་གྱི་བཞོན་པའི་རླུང་དེ་ལས་ཆུ་ལས་ཉ་ལྡང་གི་ཚུལ་དུ་ཨ་ནི་ཕ་གི་ལ། ཕུང་པོ་རྙིང་པ་ལས་གོ་ས་ལོགས་སུ་གནས་པའི་ཚུལ་གྱིས་ཨ་ནི་ལྷ་སྐུ་མཛེས་ཤིང་ཡིད་དུ་འོང་བ། འོ་ད་མཚན་དང་དཔེ་བྱད་ཀྱི་ལམ་དུས་ཀྱི་མཚན་དང་དཔེ་བྱད་ཀྱིས་བརྒྱན་བསྡད་མཁན་གྱི་ཨ་ནི་མ་དག་པའི་སྒྱུ་ལུས་དེ་ད་དེ་དུས་ལྡང་ཡོང་གི་ཡོད་རེད། དེ་ཡི་ལམ་དུས་སུ་སྒྱུ་ལུས་ལྡང་སྟངས་དེ་རེད། ད་དེ་འདྲ་བའི་སྒྱུ་ལུས་ལྡང་ཡག་གི་སྒྱུ་ལུས་དེ་ལ་ཨ་ནི་ཅིག་ཁྱད་ཆོས་15། མཚུངས་པ་ལྔ་ཟེར་ཡག་འདྲ་བོ། རྩ་རྒྱུད་ནས་བཤད་ཡག་གི་ཁྱད་ཆོས་15། བཤད་རྒྱུད་ནས་བཤད་ཡག་གི་ཨ་ནི་དཔེ་12། ཡིག་ཆུང་ལས་བཤད། ཡིག་ཆུང་ཉེར་གཅིག་ལས་བཤད་པའི་ཨ་ནི་མཚུངས་པ་ལྔ། སྤྱོད་བསྡུས་ནས་བཤད་པའི་ཁྱད་ཆོས་བཞི། འོ་ད་འདི་འདྲའི་ཅིག་གི་ད་སྒྱུ་ལུས་ལ་ནང་གསེས་ཀྱི་ཁྱད་ཆོས་མང་པོ་ཞིག་དེ་ལས་གསུང་ཡག་འདུག་ད་དེ་འདྲ་བའི་ནང་དེ་ཡག་གི་སྒྱུ་ལུས་ཀྱི་ཁྱད་ཆོས་15་དེ་ད་སྡོམ་གྱི་ཐོག་ནས་མར་ཞུས་པ་ཡིན་ན། སྒྱུ་མ་ཆུ་ཟླ་མི་གཡོ་སྒྱུ། དེ་ནི་ཁ་དོག་དབྱིབས་དང་མ་རེད་མ་རེད། རྒྱུ་དུས་གནས་དང་ངོ་བོའི་ཁྱད། ཁ་དོག་དབྱིབས་དང་མཐོང་ཚུལ་ཁྱད། འོད་ཟེར་ལོངས་སྤྱོད་ཕན་པའི་ཁྱད། ཡོན་ཏན་མཚན་དང་སྒྲ་བཤད་ཁྱད། འོ་འདུག་བྱས་ནས་ད་སྡོམ་གྱི་ཐོག་ནས་ཞུས་པ་ཡིན་ན་ཁྱད་ཆོས་15། དཔེ་12་དེ་ད་གིན་ཞུས་པ་ནང་བཞིན་ཨ་ནི་སྒྱུ་མ་ཆུ་ཟླ་མི་གཡོ་རྨི་ལམ་སྒྲ་དྲི་མིག་འཕྲུལ་འཇའ་གློག་ཆུ་བུར་གཟུགས་བརྙན། འོ་འདི་འདྲ་ཅིག་གི་ད་དཔེ་12། དེ་འདྲ་བའི་སྒྱུ་ལུས་དེ་ལ་དཔེ་12་ཡོད་པའི་ནང་ནས་ཨ་ནི་དཔེ་གཞན་དེ་ཚོ་ལ་ཕྱོགས་རེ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 ་མ་གཏོགས་ཅིག་གི་མཚོན་ཚུལ་གཞན་ཡོད་མ་རེད། རྨི་ལམ་གྱི་དཔེ་དེ་ལ་ཨ་ནི་དཔེ་གཞན་ལས་ཁྱད་པར་དུ་འཕགས་པའི་ཨ་ནི་འཕགས་ཆོས་ཤིག་ཡོད་རེད། དེ་ཡིན་ཙང་དཔེ་12་ཀྱི་ནང་ནས་བཟང་ཤོས་དེ་རྨི་ལམ་གྱི་དཔེ་དེ་ཡིན་པ་འདྲ། རྨི་ལམ་གྱི་དཔེ་དེ་བཟང་ཤོས་ཡིན་སྟངས་ག་རེ་རེད་ཟེར་ན། རྨི་ལམ་གྱི་སྦྱོར་དངོས་མཇུག་གསུམ་གྱིས་སྒྱུ་ལུས་ཀྱི་སྦྱོར་དངོས་མཇུག་གསུམ་ཚང་མ་ཚང་འགྲོ་གི་རེད། ག་འདྲས་ཚང་གི་རེད་ཟེར་ན། རྨི་ལམ་གྱི་སྔ་ལོགས་བྱུང་བའི་གཉིད་ཀྱི་འོད་གསལ་དེ་གིས་སྒྱུ་ལུས་ཀྱི་སྔ་ལོགས་བྱུང་བའི་ཨ་ནི་སེམས་དབེན་དེ་དང་དོད་ཐུབ་ཀྱི་ཡོད་རེད། ཚབ་བྱེད་ཐུབ་ཀྱི་ཡོད་རེད། རྨི་ལམ་གྱི་ལུས་ཁོ་རང་གིས་སྒྱུ་ལུས་ཀྱི་ཚབ་བྱེད་ཐུབ་ཀྱི་ཡོད་རེད། རྨི་ལམ་གྱི་ལུས་ཕུང་པོ་རྙིང་པ་ལ་ཚུར་ཞུགས་ཡས་དེ་མ་དག་པའི་སྒྱུ་ལུས་ཕུང་པོ་རྙིང་པ་ལ་ཚུར་ཞུགས་ནས་རགས་པའི་སྤྲུལ་སྐུ་ཟེར་ཡས་དེ་གིས་དོད་ཐུབ་ཀྱི་ཡོད་རེད། ཚབ་བྱེད་ཐུབ་ཀྱི་ཡོད་རེད། དེ་ཡིན་ཙང་རྨི་ལམ་གྱི་དཔེ་དེ་ལ་དཔེ་གཞན་ལ་མེད་པའི་ཨ་ནི་ཁྱད་ཆོས་གསུམ་ཡོད་རེད། སྦྱོར་བ་དངོས་གཞི་མཇུག་གསུམ་ཀའི་སྒོ་ནས་སྒྱུ་ལུས་མཚོན་ཚུལ་ཡོད་རེད། དཔེ་གཞན་ལ་དེ་འདྲ་མེད་པ་ཡིན་ཙང་དཔེ་12་ཀྱི་ནང་ནས་ཨ་ནི་རྨི་ལམ་གྱི་དཔེ་དེ་ད་དཔེ་གཞན་ལ་མེད་པའི་ཁྱད་ཆོས་ཡོད། འོ་ད་འདུག་སེ་རེད། ད་དེའི་ནང་ནས་ཡིག་ཆུང་ཉེར་གཅིག་ལས་བཤད་པའི་ཨ་ནི་མཚུངས་པ་ལྔ་ཟེར་དེ་གོ་བ་ཆེན་པོ་རེད། ཨ་ནི་ལྡང་བ་མཚུངས་པ། གྲུབ་པ་མཚུངས་པ། ལོགས་སུ་གྲུབ་པ་མཚུངས་པ། ང་རྒྱལ་འཕོ་བ་མཚུངས་པ། སླར་ཕུང་པོ་རྙིང་པ་ལ་འཇུག་པ་མཚུངས་པ། ཡིན་ཙང་ད་སྒྱུ་ལུས་ཀྱི་གོ་བ་གཏད་ས་གཙོ་བོ་དེ་རྨི་ལམ་གྲུབ་སྟངས་ཀྱི་ཐོག་ནས་ཨ་ནི་སྒྱུ་ལུས་གོ་བ་དེ་དཔེའི་སྒོ་ནས་གོ་བ་ལེན་ས་དེ་རྨི་ལམ་གྱི་དཔེའི་སྒོ་ནས་སྒྱུ་ལུས་གོ་བ་ལེན་པ་ཡིན་ན་སྒྱུ་ལུས་ཀྱི་གོ་བ་འབད་མེད་དུ་ཆགས་འགྲོ་ཡ་གཅིག། དེའི་ནང་ནས་ཀྱང་མཚུངས་པ་ལྔ་དེའི་ཐོག་ནས་སྒྱུ་ལུས་ཀྱི་གོ་བ་ཆགས་ཀྱི་ཡིན་ན་སྒྱུ་ལུས་ཀྱི་གོ་བ་རང་ཤུགས་ཆགས་ཡོང་གི་འདྲ་པོ་གཅིག། དཔེར་ན་ལྡང་བ་མཚུངས་པ་ཟེར་དེ། རྨི་ལམ་གྱི་ལུས་དེ་གཉིད་ཀྱི་འོད་གསལ་ལས་ཆོས་གཞན་གྱིས་བར་མ་ཆོད་པ་ལ་ཨ་ནི་ལྡང་ཡོང་གི་ཡོད་རེད། དེ་ལྡང་ཚུལ་མཚུངས་པ་དེ་རེད། དེ་ནང་བཞིན་མ་དག་པའི་སྒྱུ་ལུས་དེ་ཡང་སེམས་དབེན་མཐར་ཐུག་དཔེ་འོད་གསལ་གྱི་འོད་གསལ་ལས་ཆོས་གཞན་གྱིས་བར་མ་ཆོད་པ་ལ་ཆུ་ལས་ཉ་ལྡང་གི་ཚུལ་དུ་ཨ་ནི་ཕུང་པོ་རྙིང་པ་ལས་ལོགས་སུ་གྲུབ་པ་མཚུངས་ཀྱི་ཡོད་རེད། དེ་ཡིན་པ་དེ་མགོན་པོ་ཀླུ་སྒྲུབ་ཀྱི་རིགས་ལྔའི་ནང་ལོགས་ལ། རིགས་ལྔའི་ནང་ལོགས་ལ། ཇི་ལྟར་དྭངས་པའི་ཆུ་ཀླུང་ལས། ཉ་དག་མྱུར་དུ་ལྡང་བ་དང་། དེ་བཞིན་ཐམས་ཅད་སྟོང་གསལ་ལས། སྒྱུ་འཕྲུལ་དྲ་བ་འབྱུང་བར་བཤད། དཔེར་ན་ཆུ་ལས་ཉ་ལྡང་བ་ཟེར་འོང་དུས་ཆུ་ལས་ཉ་ལྡང་འོང་དུས་ཆུ་ལས་ཆོས་གཞན་གྱིས་བར་མ་ཆོད་པ་ལ་ཉ་ལོགས་སུ་ལྡང་བ་དེ་དང་། སེམས་དབེན་མཐར་ཐུག་གི་དཔེ་འོད་གསལ་གྱི་རླུང་སེམས་ལས་ཆོས་གཞན་གྱིས་བར་མ་ཆོད་པ་ལ་ཨ་ནི་ཕུང་པོ་རྙིང་པ་ལས་གོ་ས་ལོགས་སུ་གནས་པའི་ཚུལ་གྱིས་ཨ་ནི་སྒྱུ་ལུས་གྲུབ་པ་དེ་གསུང་གི་ཡོད་རེད། འོ་ད་ཡིན་ཙང་ལྡང་བ་མཚུངས་པ་ཟེར་དེ་མཚུངས་སྟངས་འདུག་སེ་རེད། ད་གྲུབ་པ་ལོགས་སུ་གྲུབ་པ་མཚུངས་པ་ཟེར་དེ། རྨི་ལམ་གྱི་ལུས་དེ་རྣམ་སྨིན་གྱི་ལུས་དེ་ལས་ལོགས་སུ་རྨི་ལམ་གྱི་ལུས་རྟ་དང་གླང་པོ་ཆེ་ག་པར་བཏང་གི་ཡིན་ནའི་རྨི་ལམ་གྱི་ལུས་དེ་ཕུང་པོ་རྙིང་པ་ལས་ལོགས་སུ་གྲུབ་པ་ནང་བཞིན། མ་དག་པའི་སྒྱུ་ལུས་དེ་ཡང་ཨ་ནི་སེམས་དབེན་མཐར་ཐུག་དཔེ་འོད་གསལ་བའི་གི་ཕུང་པོ་རྙིང་པ་དེ་ལས་ལོགས་སུ་ཨ་ནི་ཕ་གི་ལ་ སྒྱུ་ལུས་དེ་གྲུབ་ཀྱི་ཡོད་རེད། ཕུང་པོ་རྙིང་པ་ལས་ལོགས་སུ་གྲུབ་ཡས་ཀྱི་སྒྲུབ་བྱེད་དེ་ལ་ཨ་ནི་གསུམ་འདུག་ག། ལུས་ཕྲ་རགས་འཇལ་སྟངས་དེ་ལ་ཕུང་པོ་རྙིང་པ་ལས་ལོགས་སུ་ལུས་ཕྲ་བ་ཞིག་གྲུབ་ཡོང་གི་ཡོད་པ་ཡིན་ཙང་ལུས་ཕྲ་རགས་འཇལ་དགོས་རེད། ལུས་ཕྲ་རགས་ཀྱི་འཇལ་ཡས་ཀྱི་ཐབས་དེ་ལ་ཨ་ནི་འཕོ་བ་དང་གྲོང་འཇུག་དང་རྡོར་བཟླས་དང་འོ་འདི་འདྲ་ཅིག་གི་གསུམ་ཡོང་གི་འདུག་ག། ཡིན་ཙང་ད་དེ་གསུམ་གྱི་ནང་ནས་ལུས་ཕྲ་རགས་འཇལ་སྟངས་མཆོག་ཏུ་གྱུར་པ་དེ་རྡོར་བཟླས་དེ་རེད། རྡོར་བཟླས་ཡིན་སྟངས་ག་འདྲ་རེད་ཟེར་ན། རྡོར་བཟླས་ལ་བརྟེན་ནས་ལུས་ཕྲ་རགས་འཇལ་སྟངས་དེ། ཕ་གིའི་ལུས་ཕྲ་རགས་འཇལ་གྱི་ལུས་ཕྲ་བ་དེ་ཡིད་ངོ་ཙམ་མ་ཡིན་པ་ལ་དངོས་གནས་སུ་ཕ་གི་ལ་པའི་ཕུང་པོ་རྙིང་པ་ལོགས་སུ་ཨ་ནི་ལྷ་སྐུ་མཛེས་ཤིང་ཡིད་དུ་འོང་བ་ཅིག་དངོས་སུ་གྲུབ་ཐུབ་ཀྱི་ཡོད་རེད། དེ་ཡིན་ཙང་འཕགས་པ་ཡབ་སྲས་ལྔའི་གཞུང་ནང་ལོགས་ལས། ལུས་ཕྲ་རགས་འཇལ་སྟངས་དེ་བདེ་མཆོག་ནས་བཤད་ཡས་ཀྱི་ཨ་ནི་གཏུམ་མོ་དང་། དགའ་བཞི་དང་། འཕོ་བ་དང་། འོ་འདི་ཚོ་ལ་མ་བརྟེན་པ་ལ་རྡོར་བཟླས་ཁོ་ན་ལ་བརྟེན་ནས་ཨ་ནི་ཕུང་པོ་རྙིང་པ་འཇལ་བྱེད་གསུང་གི་ཡོད་རེད། དེ་ཡིན་ཙང་འཕགས་པ་ཡབ་སྲས་ལྔའི་གཞུང་ནང་ལོགས་ལ་ཨ་ནི་ཅིག་བུམ་ཅན་ཟེར་ཡ་འདྲ་བོ། གཏུམ་མོ་ཟེར་ཡ་འདྲ་བོ་མི་གསལ་བ་རེད། རྡོར་བཟླས་རླུང་གི་རྣལ་འབྱོར་ཁོ་ན་ལ་བརྟེན་ནས་ལུས་ཕྲ་རགས་འཇལ་གྱི་ཡོད་རེད། དེ་ཡིན་ཙང་ལུས་ཕྲ་རགས་འཇལ་སྟངས་གསུམ་ཡོད་པའི་ནང་ནས་འོ་ད་ལྟ་འདི་ལུས་ཕྲ་རགས་འཇལ་སྟངས་དེ་གཞན་དང་མི་འདྲ་བའི་གི་ཁྱད་ཆོས་དེ་འདྲ་ཡོད་པ་ཡིན་ཙང་འཕགས་པ་ཡབ་སྲས་ཀྱིས་རྡོར་བཟླས་ཉིད་ལ་བརྟེན་ནས་ལུས་ཕྲ་རགས་འཇལ་གྱི་ཡོད་རེད། དེ་ཡིན་ཙང་ལུས་ཕྲ་རགས་འཇལ་བ་ཡིན་ཙང་ཕུང་པོ་རྙིང་པ་ལས་ལོགས་སུ་ཕ་གིའི་སྒྱུ་ལུས་གྲུབ་པ་དེ་དང་རྨི་ལམ་གྱི་ལུས་དེ་རྣམ་སྨིན་གྱི་ལུས་ལས་ལོགས་སུ་གྲུབ་པ་གཉིས་ཇི་མ་ཇི་བཞིན་མཚུངས་ཀྱི་ཡོད་རེད། ངོ་བོ་ག་འདྲས་མཚུངས་ཀྱི་རེད་ཟེར་ན། རྨི་ལམ་གྱི་ལུས་དེ་རླུང་ལུས་རེད། གཉིད་ཀྱི་འོད་གསལ་གྱི་བཞོན་པའི་རླུང་དེ་ཉིད་རྨི་ལམ་གྱི་ལུས་སུ་ཡར་ལྡང་ཡོང་བ་ཡིན་ཙང་ཁོ་རླུང་གི་ལུས་རེད། མ་དག་པའི་སྒྱུ་ལུས་དེ་ཡང་སད་ཡུན་ཐོག་ཏུ་དཔེ་འོད་གསལ་གྱི་བཞོན་པའི་རླུང་གི་རང་མདངས་དེ་གཟུགས་སུ་ཡར་ལྷ་སྐུའི་གཟུགས་སུ་ཤར་བ་ཡིན་ཙང་ཁོ་ཡང་ཨ་ནི་རླུང་གི་ལུས། གཉིས་ཀ་ལོ་རླུང་ལུས་ཡིན་པ་འདྲ་འདྲ་རེད། ད་ཕྲ་རགས་ཏིག་ཙམ་ཡོང་གི་རེད་མ་གཏོགས་ཅིག་གི་ངོ་བོ་རླུང་ལུས་ཡིན་པ་གཅིག་པ་རེད། ད་དེ་འདྲའི་གི་ང་རྒྱལ་འཕོ་བ་མཚུངས་པ་ཟེར་ཏེ། རྨི་ལམ་གྱི་ལུས་ཕུང་པོ་རྙིང་པ་ལས་ལོགས་སུ་གྲུབ་པའི་རྨི་ལམ་གྱི་ལུས་དེ་ལ། དེ་འདྲའི་རྨི་ལམ་བཏང་མཁན་གྱི་མི་དེ་རྨི་ལམ་གྱི་ལུས་དེ་ངའི་ལུས་ཡིན་བསམ་པའི་ཨ་ནི་འདུ་ཤེས་སླེབས་ཀྱི་རེད་མ་གཏོགས་ཅིག་གི་རྣམ་སྨིན་གྱི་ཕུང་པོ་དེ་ངའི་ལུས་ཡིན་སྙམ་པའི་ང་རྒྱལ་དེ་སླེབས་ཀྱི་མ་རེད། དེ་ནང་བཞིན་མ་དག་པའི་སྒྱུ་ལུས་པ་དེ་གིས་མ་དག་པའི་སྒྱུ་ལུས་ཀྱི་ལུས་དེ་ཁོ་རང་གི་ལུས་ཡིན་པའི་འདུ་ཤེས་སླེབས་ཀྱི་རེད་མ་གཏོགས་རྣམ་སྨིན་གྱི་ཕུང་པོ་ཕ་གིའི་ཤ་ཁྲག་ལུས་གཅིག་གི་གནས་བསྡད་མཁན་གྱི་ལུས་དེ་ལ་དེ་ངའི་ལུས་སྙམ་པའི་ང་རྒྱལ་བཟུང་གི་མ་རེད། དེ་ཡིན་ཙང་ང་རྒྱལ་འཕོ་བ་མཚུངས་པ། རྨི་ལམ་གྱི་ལུས་དེ་ལ་ང་རྒྱལ་བཟུང་བ་ནང་བཞིན་ངའི་ལུས་ཡིན་བསམ་པ་ནང་བཞིན། མ་དག་པའི་སྒྱུ་ལུས་པ་དེ་ཡང་དེ་འདྲའི་སྒྱུ་ལུས་དེ་ལ་ང་རྒྱལ་འཕོ་བ་རེད་མ་གཏོགས་ཅིག་གི་སྔར་གྱི་རྣམ་སྨིན་ཕུང་པོ་དེ་ལ་ང་རྒྱལ་འཕོ་གི་མ་རེད། དེ་ཡིན་ཙང་ང་རྒྱལ་འཕོ་བ་མཚུངས་པ། ད་ཞུགས་པར་མཚུངས་པ་ཟེར་ཡ་དེ་རྨི་ལམ་གྱི་ལུས་དེ་ཕུང་པོ་རྙིང་པ་ལ་ཚུར་ཞུགས་ནས་གཉིད་སད་པ་ནང་བཞིན། མ་དག་པའི་སྒྱུ་ལུས་དེ་ཕུང་པོ་རྙིང་པ་ལ་ཚུར་ཞུགས་ནས་རགས་པའི་སྤྲུལ་སྐུ་བཟུང་བ་དེ་དང་རྣམ་པ་ཇི་མ་ཇི་བཞིན་མཚུངས་ཀྱི་ཡོད་རེད། དེ་ཡིན་ཙང་ད་འདིའི་ཐོག་ནས་སྒྱུ་ལུས་ཀྱི་གོ་བ་ཅིག་འཚོལ་གྱི་ཡིན་ན། སྒྱུ་ལུས་ཀྱི་གོ་བ་དཔེ་མི་སྲིད་པའི་ཅིག་སྟབས་བདེ་བོ་ལས་སླ་བོ་གོ་བདེ་བོ་ཅིག་འོ་དེ་འདྲ་ཡོང་གི་ཡོད་ས་རེད་བསམ་གྱི་འདུག། ད་དེ་ལ་ཨ་ནི། ད་སྒྱུ་ལུས་ལ་བརྟེན་སྒྱུ་ལུས་དེ་ལ་ད། ད་སྒྱུ་ལུས་ཀྱི་སྒྲུབ་གཞི་དེ། ད་ལྟ་དེ་སྒྱུ་ལུས་དེ་སད་ཡུན་ཐོག་ཏུ་དཔེ་འོད་གསལ་གྱི་ཨ་ནི་རླུང་སེམས་ལས་ལྡང་བའི་སྐུ་ཅིག་བྱས། ད་དག་པའི་སྒྱུ་མའི་སྐུ་དེ་ཨ་ནི་དོན་གྱི་འོད་གསལ་གྱི་རླུང་སེམས་ལས་ལྡང་བའི་ཨ་ནི་སྐུ་ཡིན་ཙང་དག་པའི་སྐུ། ཡིན་ཙང་ད་དག་པའི་སྒྱུ་མའི་སྐུ་དང་མ་དག་པའི་སྒྱུ་མའི་སྐུ་གི་ཁྱད་པར་དེ་ག་ནས་འགྲོ་དགོས་རེད་ཟེར་ན། དག་མ་དག་ཟེར་ཡས་དེ་སྒྲུབ་གཞི་མ་དག་པ། ངོ་བོ་མ་དག་པ། དེ་ཡིན་ཙང་ཁོ་ལ་མ་དག་པ། དག་པའི་སྒྱུ་ལུས་དེ་ལ་དག་པ་ཟེར་དགོས་ཡས་དེ་སྒྲུབ་གཞི་དག་པ། ངོ་བོ་དག་པ། ད་མ་དག་པའི་སྒྱུ་ལུས་དེ་སྒྲུབ་གཞི་མ་དག་པ་ཡིན་སྟངས་ག་རེ་ཟེར་ན། མ་དག་པའི་སྒྱུ་ལུས་དེ་སྒྲུབ་གཞི་ཟག་བཅས་ཀྱི་རླུང་རེད། སད་ཡུན་ཐོག་ཏུ་དཔེ་འོད་གསལ་གྱི་བཞོན་པའི་རླུང་གི་རྫས་རྒྱུན་དེ་རེད། སད་ཡུན་ཐོག་ཏུ་དཔེ་འོད་གསལ་གྱི་བཞོན་པའི་རླུང་གི་རྫས་རྒྱུན་དེ་ཟག་བཅས་རེད། ཁོ་ཟག་བཅས་ཡིན་སྟངས་ག་རེ་ཟེར་ན། ཁོ་དང་ངོ་བོ་གཅིག་པའི་སད་ཡུན་ཐོག་ཏུ་དཔེ་འོད་གསལ་ཁོ་རང་ཟག་བཅས་རེད། ཡིན་ཙང་། ཁོ་གཉིས་ངོ་བོ་གཅིག་ཡིན་ཙང་ཟག་བཅས་ཡིན་ན་ཡིན་མཉམ་དང་མེད་ན་མེད་མཉམ་ཡིན་ཙང་། ཨ་ནི་སད་ཡུན་ཐོག་ཏུ་དཔེ་འོད་གསལ་གྱི་རླུང་དེ་ཟག་བཅས་ཡིན་ཙང་། དེ་ལ་བརྟེན་ནས་ཤར་བསྡད་མཁན་གྱི་སྐུ་དེ་ཡང་ཟག་བཅས་རེད། ཡིན་ཙང་ངོ་བོ་ཟག་པ་དང་བཅས་པ་དེ་གི་མ་དག་པ་ཡིན་ཙང་སྒྲུབ་གཞི་མ་དག་པ། ངོ་བོ་མ་དག་པ་ཡིན་ཙང་ག་རེ་རེད་ཟེར་ན། ངོ་བོ་ཉོན་སྒྲིབ་ཀྱིས་དག་ཡོད་མ་རེད། སྐབས་འདིའི་ཉོན་སྒྲིབ་ཀྱིས་དག་མ་དག་ཟེར་ཡ་གི་ཉོན་སྒྲིབ་དེ་སྔགས་ལུགས་ཐུན་མོང་མ་ཡིན་པའི་ཉོན་སྒྲིབ་དེ་རེད། སྔགས་ལུགས་ཐུན་མོང་མ་ཡིན་པའི་ཉོན་སྒྲིབ་དེ་མ་དག་དང་ག་རེ་ཟེར་ན། སྔགས་ལུགས་ཐུན་མོང་མ་ཡིན་པའི་ཉོན་སྒྲིབ་དེ་དག་པ་ལ་དེའི་དངོས་གཉེན་བར་ཆད་མེད་ལམ་རིམ་པ་བཞི་པའི་དོན་གྱི་འོད་གསལ་མངོན་དུ་མ་བྱས་པ་ལ། སྔགས་ལུགས་ཀྱི་ཉོན་སྒྲིབ་དེ་དག་ཐུབ་ཀྱི་མ་རེད། སྤང་ཐུབ་ཀྱི་མ་རེད། ཡིན་ཙང་མ་དག་པའི་སྒྱུ་ལུས་པ་དེ་གིས་དོན་གྱི་འོད་གསལ་དེ་འདྲ་མངོན་དུ་བྱེད་རྒྱུ་ཡོད་པ་ཡིན་ཙང་། ཉོན་སྒྲིབ་ཀྱི་དངོས་གཉེན་རྒྱུད་ལ་སྐྱེ་རྒྱུ་རེད། ཉོན་སྒྲིབ་ཀྱི་དངོས་གཉེན་རྒྱུད་ལ་སྐྱེ་རྒྱུ་ཡིན་པ་ཡིན་ཙང་ཁོ་ཉོན་སྒྲིབ་དག་ཡོད་མ་རེད། དེ་ཡིན་ཙང་མ་དག་པའི་སྒྱུ་ལུས་དེ་མ་དག་མ་དག་ཟེར་ཡ་དེ་ངོ་བོའི་སྒོ་ནས་མ་དག་པ་གཅིག་དང་སྤྲོ་གཞིའི་སྒོ་ནས་མ་དག་པ་གཅིག་དག་པའི་སྒྱུ་ལུས་ཟེར་ཡས་དེ་དག་སྟངས་དེ་ཨ་ནི་སྒྲུབ་གཞི་དག་པ། ངོ་བོ་དག་པ། སྒྲུབ་གཞི་དག་སྟངས་ག་འདྲ་རེད་ཟེར་ན། དག་པའི་སྒྱུ་ལུས་དེ་གི་སྒྲུབ་གཞི་དེ། སྟོང་ཉིད་མངོན་སུམ་རྟོགས་པའི་ལྷན་སྐྱེས་ཀྱི་བདེ་བ་ཆེན་པོའི་ཡེ་ཤེས་ཀྱི་བཞོན་པའི་རླུང་། ཤིན་ཏུ་ཕྲ་བའི་གཉུག་མའི་རླུང་། དེ་འདྲ་བའི་རླུང་དེ་ཟག་མེད་རེད། དེ་ཟག་མེད་དུ་ག་འདྲ་ཆགས་པ་རེད་ཟེར་ན། མ་དག་པའི་སྒྱུ་ལུས་འོད་གསལ་དུ་དག་ཡག་གི་རིག་འཛིན་དང་རྗེས་གཞིག་གི་སྡུད་རིམ་ལ་བརྟེན་ནས། མ་དག་པའི་སྒྱུ་ལུས་ཀྱི་ཟག་བཅས་ཀྱི་རིགས་འདྲའི་རྒྱུན་དེ་འགགས་ནས་ཟག་མེད་ཀྱི་ལུས་མངོན་དུ་བྱས་ཡོང་བ་ཡིན་ཙང་། དོན་གྱི་འོད་གསལ་གྱི་བཞོན་པའི་རླུང་དེ་ཟག་མེད་རེད། ཡིན་ཙང་དེ་འདྲའི་ཟག་མེད་ལ་བརྟེན་ནས་ལུང་རྟོགས་ཀྱི་ཉེར་བསྡོགས་གྲུབ་འོང་དུས། དོན་གྱི་འོད་གསལ་གྱི་བཞོན་པའི་ཟག་མེད་ཀྱི་རླུང་དེ་ཉིད་ཨ་ནི་དག་པའི་སྒྱུ་མའི་སྐུ་རྟེན་དང་བརྟེན་པ་ལ་ཤར་ཡོང་བ་རེད། དེ་འདྲའི་རྟེན་དང་བརྟེན་པ་ཤར་ཡོང་ཡག་གི་སྒྱུ་མའི་སྐུ་དེ་སྒྲུབ་གཞི་ཟག་མེད་ཡིན་ཙང་ཨ་ནི་ཟག་བཅས་ཆེས་དག་པ་རེད། སྒྲུབ་གཞི་དག་པ་རེད། ངོ་བོ་ག་རེ་རེད་ཟེར་ན། ཉོན་སྒྲིབ་དག་པ་རེད། ཉོན་སྒྲིབ་དག་སྟངས་ག་རེ་རེད་ཟེར་ན། དག་པའི་སྒྱུ་ལུས་ཐོབ་འོང་དུས་དོན་གྱི་འོད་གསལ་གྱི་ལུང་རྟོགས་ཀྱི་ཉེར་བསྡོགས་གནས་སྐབས་ཐོབ་དགོས་རེད། དོན་གྱི་འོད་གསལ་གྱི་ལུང་རྟོགས་ཀྱི་ཉེར་བསྡོགས་ཐོབ་པ་ལ། དོན་གྱི་འོད་གསལ་སྔོན་དུ་འགྲོ་དགོས་རེད། དོན་གྱི་འོད་གསལ་དེ་ཉོན་སྒྲིབ་མཐའ་དག་གི་དངོས་གཉེན་རེད། སྔགས་ཀྱི་ལུགས་ལ། རིམ་པ་བཞི་པའི་དོན་གྱི་འོད་གསལ་དེ་གིས་ཉོན་སྒྲིབ་ཀུན་བརྟགས་ལྷན་སྐྱེས་གཉིས་ཀའི་དངོས་གཉེན་ཅིག་ཅར་དུ་བྱེད་ཀྱི་ཡོད་རེད། མདོ་ལུགས་ལ་བར་ཆད་མེད་ལམ་གཅིག་གིས་ཉོན་སྒྲིབ་ཀུན་བརྟགས་ལྷན་སྐྱེས་གཉིས་ཀ་བློ་གཅིག་གིས་ནི་དངོས་གཉེན་བྱེད་ཐུབ་པ་དེ་ཡོད་མ་རེད། དེ་མེད་པ་དེ་ག་རེ་རེད་ཟེར་ན། ད་ལྟ་རིམ་པ་བཞི་པའི་དོན་གྱི་འོད་གསལ་དེ་ལ། ཉོན་སྒྲིབ་ཀུན་བརྟགས་དང་ལྷན་སྐྱེས་གཉིས་ཀའི་དངོས་གཉེན་དུས་གཅིག་ཏུ་བྱེད་ནུས་ཡག་གི་ནུས་པ་ཡོད་ཡག་གི་རྒྱབ་རྟེན་དེ་ག་རེ་རེད་ཟེར་ན། བསྐལ་ཆེན་གྲངས་མེད་གསུམ་གྱི་བསོད་ནམས་ཀྱི་མཐུ་ཐོབ་མཁན་གྱི་རིམ་པ་གསུམ་པའི་སྒྱུ་ལུས་ཀྱི་རྒྱབ་རྟེན་ཡོད་པ། རིམ་པ་གསུམ་པའི་སྒྱུ་ལུས་སྔོན་དུ་སོང་བ་ཡིན་ཙང་དེའི་བསོད་ནམས་ཀྱི་རྒྱབ་རྟེན་དེ་ཡོད་པ་ཡིན་ཙང་ཨ་ནི་ཁོ་ལ་ཡང་ཁོ་རང་ངོ་བོ་ཡང་གཉུག་སེམས། དེ་ཡང་སྟོང་ཉིད་རྟོགས་འོང་དུས་ཡང་སྟོང་ཉིད་མངོན་སུམ་དུ་རྟོགས། རྒྱབ་རྟེན་བསྐལ་ཆེན་གྲངས་མེད་གསུམ་གྱི་བསོད་ནམས་ཀྱི་ཚོགས་ཀྱི་མཐུ་སྟོབས་ཅིག་ཡོད་པ་ཡིན་ཙང་དེ་འདྲའི་བློ་དེ་གི་ནུས་པ་ལ་བརྟེན་ནས་ཨ་ནི། ཕར་ཕྱིན་ཐེག་པ་གི་བློ་ག་འདྲ་ཅིག་ཡིན་ན་ཡང་ཀུན་བརྟགས་དང་ལྷན་སྐྱེས་གཉིས་ཀ་ཅིག་ཅར་དུ་ཟད་མི་ནུས་པ་དེ་ཁོས་ཟད་ནུས་ཀྱི་ཡོད་རེད། ཁོས་ཟད་ནུས་པ་ཡིན་ཙང་ཨ་ནི་དེའི་དངོས་གཉེན་བར་ཆད་མེད་ལམ་དེ་ག་ལ་བརྟེན་ནས་དེའི་ལུང་རྟོགས་ཀྱི་ཉེར་བསྡོགས་གྲུབ་འོང་དུས་རྣམ་གྲོལ་ལམ་ཐོབ་འགྲོ་གི་ཡོད་རེད། རྣམ་གྲོལ་ལམ་ཐོབ་ཡག་གི་རྣམ་གྲོལ་དེ་སྔགས་ལུགས་ཀྱི་ཉོན་སྒྲིབ་དེ་ལས་གྲོལ་དགོས་རེད། སྔགས་ལུགས་ལས་ཉོན་སྒྲིབ་ལས་གྲོལ་བ་དང་། འོ་དག་པའི་སྒྱུ་མའི་སྐུ་ཐོབ་པ། ཨ་ནི་སྤངས་པ་ཟུང་འཇུག་ཐོབ་པ་དུས་མཉམ་རེད། དེ་ཡིན་ཙང་དག་པའི་སྒྱུ་མའི་སྐུ་དེ་དག་ཟེར་དེ་ཉོན་སྒྲིབ་ཀྱི་དག་ཡག་འོ་ད་ངོ་བོ་དག་པ་འོ་ད་འདི་ཞིག་རེད། ད་དེ་འདྲ་སྒྱུ་ལུས་དེ་རིགས་པའི་སྒོ་ནས་ག་འདྲས་སྒྲུབ་དགོས་རེད་ཟེར་ན། དེ་མཐའ་གཞན་འགོག་པའི་རིགས་པ་དེ་རེད། དེ་རྗེ་རིན་པོ་ཆེ་རིགས་ལྔ་གསལ་སྒྲོན་ནང་ལོགས་ལ་སྒྱུ་ལུས་སྒྲུབ་བྱེད་རིགས་པ་བཞི་གསུངས་པ་རེད། ཨེ་ཝཾ་ཁ་ཐུག་དེ་ལ་ཡོད་རེད། དེ་གཉིས་དབྱེར་མེད་ཀྱི་ཨེ་ཝཾ་ཁ་ཐུག་དེ་ལ། རྣམ་དཔྱོད་དང་ལྡན་པ་ཁྱོད་ཉོན་ཅིག། ཤིན་ཏུ་རྟོགས་དཀའ་བའི་གནས་འདི། བདག་གིས་ཡང་དག་པའི་རིགས་པའི་སྒྲུབ་བྱེད་ཀྱིས་ལེགས་པར་གཏན་ལ་ཕབ་པར་བྱའོ། དེ་ལ་བཞི། ཨ་ནི་གཟུགས་སྐུའི་རྒྱུ་ལ་བརྟེན་ནས་གྲུབ་པ། ལྷ་བསྐྱེད་ཚུལ་གནས་ལ་བརྟེན་ནས་གྲུབ་པ། ཨ་ནི་སྦྱང་གཞིའི་གནས་ལ་བརྟེན་ནས་གྲུབ་པ། འོ་ད་དེ་ཐབས་ཤེས་ངོ་བོ་དབྱེར་མེད་ལ་བརྟེན་ནས་གྲུབ་པ་ཟེར་ཅིག་རིགས་པ་བཞི་ཡོད་རེད། ད་འདི་ང་ཚོ་ལྟ་ཅིག་ནང་རྒྱུད་རྣམ་འགྲེལ་གྱི་གཅིག་ཡིན་དེ་ཡིན་དེ་གཅིག་གཅིག་ཡིན་པ་དང་གཅིག་གཅིག་ཡིན་པའི་ཕྱིར་ཟེར་གྱི་རིགས་པ་དེ་མ་རེད། མཐའ་གཞན་འགོག་པའི་རིགས་པ་རེད། གལ་སྲིད་སྒྱུ་ལུས་མེད་པ་ཡིན་ན། ཨ་ནི་སྐྱོན་ག་རེ་ཡོང་གི་འདུག་ཟེར་ན། བདེན་གཉིས་དབྱེར་མེད་ཀྱི་ཨ་ནི་ཟུང་འཇུག་མེད་པར་ཐལ་བའི་ཐལ་བ། ཨ་ནི་ལམ་དུས་སུ་ལྷ་སྐུ་དངོས་གནས་པ་མེད་པར་ཐལ་བའི་ཐལ་བ། ཨ་ནི་ཐབས་ཤེས་ངོ་བོ་དབྱེར་མེད་དུ་སོང་བ་མེད་པར་ཐལ་བའི་ཐལ་བ། བར་དོ་སྦྱོང་བྱེད་མེད་པར་ཐལ་བའི་ཐལ་བ། འབྲས་དུས་ཀྱི་གཟུགས་སྐུ་གྲུབ་པའི་ཨ་ནི་མེད་པར་ཐལ་བའི་ཐལ་བ། འོ་ད་སྒྱུ་ལུས་མེད་ན་སྐྱོན་བཞི་དེ་ཡོང་གི་འདུག་ད་ཡོང་སྟངས་དེ་ག་འདྲ་རེད་ཟེར་ན། སྒྱུ་ལུས་མེད་པ་ཡིན་ན། གལ་སྲིད་སྒྱུ་ལུས་མེད་པ་ཡིན་ན། ད་སྒྱུ་ལུས་ཡོད་མ་རེད་ཟེར་གི་དེ་ལ་སྒྱུ་ལུས་ཡོད་པ་བཀོད་དགོས་རེད་བ། ད་གལ་སྲིད་སྒྱུ་ལུས་མེད་པ་ཡིན་ན་ཨ་ནི་བར་དོ་སྦྱོང་བྱེད་མེད་པ་རེད་འགྲོ་གི་འདུག་བར་དོ་སྦྱོང་བྱེད་དེ་ལ། ཨོ་ལགས་སོ་ལགས་སོ་ལགས་སོ། ཨ་ལས་ད་སྐར་མ་5་མི་འདུག་སྒྱུ་ལུས་དེ་བཞག་ན་མ་གཏོགས། ཨོ་དེ་འདྲ་སྟོང་གཟུགས་སྒྲུབ་སྟངས་གཞི་ནས་ལྷག་དུས་གནད་འགག་ཆེ་ཤོས་དེ། ད་སྐལ་བ་བཟང་པོ་ཡིན་ཙང་། ཆ་ཚང་ཅིག་ཞུས་ན། ད་སྒྱུ་ལུས་སྒྲུབ་བྱེད་རིགས་པ་དེ་བྱས། ད་འདི་བཞག་ག་མ་འགྲོ། ད་སྟོང་གཟུགས་སྒྲུབ་བྱེད་བྱས་པ་ཡིན་ན། ད་འདི་བརྗོད་བྱ་དེ་སྟོང་གཟུགས་སྒྲུབ་ཡ་དེ་རེད། སྤྱིར་བཏང་འདི་ང་ལ་དུས་འཁོར་ལ་སྔ་མ་ནས་ད་ག་ཚོད་ཀྱི་དོ་སྣང་ཙི་གེ་མ་བྱུང་། ཡིན་ནའི་འདིའི་བགྲོ་གླེང་དེ་རྐྱེན་བྱས་རྗེས་དུས་འཁོར་ལ་ཡ་དབྱིངས་ཅིག་སླེབས་སོང་། དོ་སྣང་ཅིག་སླེབས་སོང་། དེ་བཀའ་དྲིན་ཆེན་པོ་ཞེ་དྲག་ཡིན། མ་འོངས་པ་ལ་དུས་འཁོར་ཡག་པོ་ཞིག་ལྟ་བསམ་བསམ་གྱི་འདུན་པ་ཤུགས་དྲག་པོ་ཞིག་སླེབས་སོང་། དེ་ད་བགྲོ་གླེང་འདི་གི་ད་ང་རང་ལ་ལྟོས་པ་ཡིན་ན་གྲུབ་འབྲས་ཆེ་ཤོས་དེ་ཡིན། ད་སྟོང་གཟུགས་སྒྲུབ་ད་ཐུན་མོང་མ་ཡིན་པ་མདོ་རྒྱུད་གཞན་དང་བཤད་སྲོལ་མི་མཐུན་པའི་ཟེར་ཡག་གི་བཤད་སྲོལ་མི་མཐུན་པ་སྤྱིར་བཏང་འདྲ་མ་འདྲ་ཡོད་རེད། བསྐྱེད་སྟངས་འདྲ་གི་མ་རེད། དཀྱིལ་འཁོར་འདྲ་གི་མ་རེད། ལྷ་གྲངས་མང་ཉུང་འདྲ་མ་འདྲ་ཡོད་རེད། དབང་འདྲ་མ་འདྲ་ཡོད་རེད། དམ་ཚིག་འདྲ་གི་མ་རེད། ཡིན་ན་ཡང་བསྡུས་རྒྱུད་གཞན་དང་བཤད་སྲོལ་མི་མཐུན་ཟེར་ཡ་གི་གཙོ་བོ་དེ་གཟུགས་སྐུ་སྒྲུབ་སྟངས་དེ་ད་བླ་མེད་སྤྱི་དང་འདྲ་གི་ཡོད་མ་རེད། འབྲས་དུས་ཀྱི་གཟུགས་སྐུ་སྒྲུབ་ཡ་དེ། འབྲས་དུས་ཀྱི་གཟུགས་སྐུ་སྒྲུབ་ཡ་དེ་ལ་སྟོང་གཟུགས་ཕྱག་རྒྱ་ཆེན་པོ་དགོས་ཀྱི་ཡོད་རེད། སྟོང་གཟུགས་ཕྱག་རྒྱ་ཆེན་པོ་སྒྲུབ་ཡ་དེ་ཡང་འོག་མ། དེ་ལྟར་གསང་བ་འདུས་པ་དང་རྒྱུད་སྡེ་གཞན་དང་མི་འདྲ་བ་ཅིག་རྫོགས་རིམ་རིམ་པ་དྲུག་དང་འབྲེལ་ནས་འགྲོ་དགོས་མཁན་ཅིག་རེད་ཤག་རྫོགས་རིམ་རིམ་པ་དྲུག་མ་འབྲེལ་ནས་ཨ་ནི་སྟོང་གཟུགས་ཀྱི་གོ་བ་ཆགས་ཀྱི་མ་གཏོགས་ཅིག་གིས་ཁ་ཐུག་ཁོ་རང་སྒྱུ་ལུས་ནང་བཞིན་དང་བླ་མེད་ནས་བཤད་པ་ད་གསང་བ་འདུས་པ་ནས་བཤད་པ་ནང་བཞིན་ཁ་ཐུག་ཁོ་རང་སྒྱུ་ལུས་ལ་བཤད་དགོས་བྱུང་ན་དེ་གོ་བ་ཆ་ཚང་སླེབས་ཀྱི་མི་འདུག་དེ་ཡིན་ཙང་ད། སྤྱིར་ད་ལྟ་དུས་འཁོར་གྱི་རྒྱུད་དེ་ལ་ཨ་ནི་རྒྱུད་རྒྱས་པ་ཅིག་དང་བསྡུས་རྒྱུད་ལེའུ་ལྔ་འདུག་ག་ད་བསྡུས་རྒྱུད་ལེའུ་ལྔའི་གི་ཨ་ནི་ལེའུ་ལྔ་དེ་ལ་ཨ་ནི་ཕྱི་སྣོད་ཀྱི་འཇིག་རྟེན་བསྟན་པའི་ཨ་ནི་ཁམས་ལས། ནང་བཅུད་ཀྱི་རྩ་རླུང་ཐིག་ལེ། ཨ་ནི་ཐོག་མ་ནས་ཆགས་ཚུལ། བར་དུ་གནས་ཚུལ། ཐ་མ་འཇིག་ཚུལ་བསྟན་ཚུལ། དེ་ནས་དབང་ལས་ཟེར་ཡ་དེ་གི་ཨ་ནི་དུས་འཁོར་ནས་བཤད་པའི་དབང་ཨ་ནི་16་དེ་གི་སྐབས་ཀྱི་དམ་ཚིག་འོ་དེ་རྒྱས་པ་བསྟན་གྱི་འདུག་བ། ད་ནང་ལས་དེ་གི་ཨ་ནི་དུས་འཁོར་ནས་བཤད་པའི་ཨ་ནི་བསྐྱེད་རིམ་གྱི་རྣམ་གཞག་ད་ཡེ་ཤེས་ལེའུ་དེ་ཡིན་པ་འདྲ། ཡེ་ཤེས་ལེའུ་དེ་ད་གཙོ་བོ་དེ་ད་རྫོགས་རིམ་བཤད་ཡ་དེ་ཡེ་ཤེས་ལེའུ་དེ་རེད། ད་ཡེ་ཤེས་ལེའུ་སྐབས་སུ་ཨ་ནི་ད་སྦྱང་གཞི། གཞིའི་གནས་སྐབས་ལ་ཡོད་སྟངས། དེ་ཨ་ནི་རྫོགས་རིམ་སྦྱོར་བ་ཡན་ལག་དྲུག་གིས་སྦྱངས་ནས་འབྲས་བུའི་རྡོ་རྗེ་སྐུ་བཞི། རྡོ་རྗེ་བཞི་འགྲུབ་པར་བྱེད་ཡ་དེ་ད་དུས་འཁོར་ལུགས་ཀྱི་གཞི་རྟེན་འདྲ་བོ་དེ་ཡིན་ས་རེད། ཨ་མ་འདྲ་བོ་དེ། ད་དེའི་ཐོག་ནས་འགྲེལ་བཤད་རྒྱག་དགོས་ཡ་རེད་ཤག་ད་གཞིའི་གནས་སྐབས་ལ་ག་འདྲའི་གནས་དགོས་པ་རེད་ཟེར་ན། སྤྱི་བོ་ལ་སྤྱི་བོའི་ཐིག་ལེ། ཁུ་ཁྲག་རླུང་གསུམ་འདུས་པའི་གོང་བུ། འོ་འདི་གི་ནི་ཐིག་ལེ་དེ་གོ་སའམ་དེའི་སྟེང་དུ་ལ་མ་དག་པའི་ཡུལ་སྣང་སྣ་ཚོགས་ཤར་ཡག་གི་ནུས་པ་གཅིག་དེ་སྦྱང་གཞི་ཡིན་ས་རེད། མགྲིན་པའི་རྩ་འཁོར་32་རེད། ད་མི་འདྲ་བ་དེ་རྩ་ཆགས་སྟངས་འདྲ་གི་ཡོད་མ་རེད། མགྲིན་པ་ལ་དུས་འཁོར་16། ནམ་རྒྱུན་གསང་བ་འདུས་པ་16་རེད། འདི་ལ་32་རེད། ཡིན་ཙང་ད་མགྲིན་པའི་རྩ་འཁོར་32་ཀྱི་དབུས་ལ་གཞིའི་གནས་སྐབས་ལ་སྨྲ་བརྗོད་སྣ་ཚོགས་སྐྱེད་བྱེད་ཀྱི་ནུས་པ་ཅན་གྱི་ཐིག་ལེ་ཁུ་ཁྲག་རླུང་གསུམ་འདུས་པའི་གོང་བུ་གཅིག་དེ་ལ་ག་རེ་ནུས་པ་ཡོད་རེད་ཟེར་ན། གཞིའི་གནས་སྐབས་ལ་མ་དག་པའི་གི་ཁུ་ཁྲག་ག་ས་སྨྲ་བརྗོད་ཀྱི་ནི་བརྗོད་པ་བྱེད་ཡག་གི་ཨ་ནི་ནུས་པ་གཅིག་སྙིང་ག་རྩ་འདབ་ཀྱི་དབུས་ལ་ཡང་མི་གསལ་བའི་ཨ་ནི་གཉིད་དང་མི་གསལ་བ་སྐྱེད་བྱེད་ཀྱི་ནུས་པ་གཅིག་གི་ཁུ་ཁྲག་རླུང་གསུམ་འདུས་པའི་ཨ་ནི་བདག་ཉིད་ཅན་གྱི་ཐིག་ལེ་གཅིག་ལྟེ་བ་ལ་ཡང་འཛག་བདེ་སྐྱེད་བྱེད་ཀྱི་གཞིའི་གནས་སྐབས་ལ་འཛག་བདེ་སྐྱེད་བྱེད་ཀྱི་ནུས་པ་ཅན་གྱི་ཁུ་ཁྲག་རླུང་གསུམ་འདུས་པའི་ཐིག་ལེ་གཅིག་ད་འདི་བཞི་པོ་དེ་དེའི་སྒང་ལ་ཡོད་དེ་གི་མ་དག་པ་བཞི་པོ་དེ་ད་དུས་འཁོར་གྱི་བསྐྱེད་རིམ་དང་རྫོགས་རིམ་གྱི་སྦྱང་གཞི་དེ་གཙོ་བོ་དེ་དེ་ཡིན་ས་རེད། ད་ག་འདྲས་སྦྱང་གི་འདུག་ཟེར་ན། ཡི་གེ་རང་དུས་འཁོར་ཡབ་ཡུམ་དུ་གསལ་བའི་སྤྱི་བོའི་རྩ་དབུ་མའི་ཡར་སྣེ་སྦུབས་སྟོང་གི་ནམ་མཁའི་ནང་ལོགས་ལ་ནམ་མཁའི་དབྱིངས་དེ་ལ་ཡུལ་སྣང་སྣ་ཚོགས་སྐྱེད་བྱེད་ཀྱི་ཐིག་ལེ་དེའི་སྟེང་གི་མ་དག་པའི་ཡུལ་སྣང་སྣ་ཚོགས་སྐྱེད་བྱེད་ཀྱི་ནུས་པ་དེ་ཕར་སྦྱང་ཡག་དེ་ལ་དེའི་སྟེང་དུ་སྟོང་གཟུགས་སྣ་ཚོགས་འཆར་ཡག་གི་ནུས་པ་དེ་ཡར་གསལ་རུ་བཏང་། དེའི་སྟེང་གི་སྟོང་གཟུགས་འཆར་ཡག་གི་ནུས་པ་དེ་ཇེ་གསལ་ཇེ་གསལ་ཇེ་གསལ་ཡར་བཏང་ནས་སྟོང་གཟུགས་འགྲུབ་ཡག་གི་ནུས་པ་དེ་གསལ་རུ་འགྲོ་འོང་དུས་མ་དག་པའི་གི་ཡུལ་སྣང་སྣ་ཚོགས་སྐྱེད་བྱེད་ཀྱི་ནུས་པ་དེ་མར་འགག་འགྲོ་གི་ཡོད་ས་རེད། ཏོག་ཙམ་ཡལ་འགྲོ་གི་ཡོད་ས། ད་ཁོ་འགག་འགྲོ་གི་ཡོད་ས་རེད། ཡིན་ཙང་ད་དེ་བྱེད་མཁན་དེ་སུ་རེད་ཟེར་ན། སྦྱོར་བ་ཡན་ལག་དྲུག་གི་ནང་ནས་སོར་སྡུད་དེ་རེད། སོར་སྡུད་ཀྱི་སྒྲ་དོན་ག་རེ་རེད་ཟེར་ན། དབང་པོ་ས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 ོ་ཡུལ་ལ་གཡོ་བར་བྱེད་པའི་རླུང་དེ་དབུ་མའི་ཡར་སྣེ་སྦུབས་སྟོང་ནང་ལ་སྡུད་པར་བྱེད་ཀྱི་ཡོད་པ་ཡིན་ཙང་ཁོ་ལ་སྲོག་རྩོལ། ཁོའི་ལས་ཀ་དེ་གིས་རླུང་དབུ་མའི་ཡར་སྣེ་ལ་དབང་པོ་གཡོ་བྱེད་ཀྱི་རླུང་སྡུད་པར་བྱེད་ཡ་དེ་ཁོའི་ལས་ཀ་གཙོ་བོ་གཅིག་དེ་རེད་ད། ད་ནི་སོར་སྡུད་ཀྱི་གནས་སྐབས་ལ་ཨ་ནི་ལུས་ཀྱི་བྱེད་བཅིངས་དེ་ལ། ཨ་ནི་རང་རྡོ་རྗེ། རང་དུས་འཁོར་ཡབ་ཡུམ་དུ་གསལ་བའི་སྤྱི་བོའི་སྦུབས་སྟོང་ནང་ལོགས་ལ་མིག་གཉིས་ཧྲིག་གིས་ཡི་གེ་ལ་བྲིས། ཡིད་ཀྱིས་ཀྱང་ཡི་གེ་དབུ་མའི་ཡར་སྣེ་སྦུབས་སྟོང་གི་ཐིག་ལེ་ལ་རང་སེམས་ཞུགས་པ་བཞིན་དུ་རྩེ་གཅིག་ཏུ་ཨ་ནི་བསྒོམ། དེ་འདྲ་བའི་བསྒོམ་པ་དེ་ལ་ཡང་ཨ་ནི་ཉིན་མོའི་དུས་ཀྱི་རྣལ་འབྱོར་དང་མཚན་མོའི་དུས་ཀྱི་རྣལ་འབྱོར་གཉིས་བྱས་བསྒོམ། མཚན་མོའི་རྣལ་འབྱོར་བསྒོམ་པ་ལ་བརྟེན་ནས་དུ་བ་སྨིག་རྒྱུ་མཁའ་སྣང་མེ་ཁྱེར་དེ་འདྲའི་གི་རྟགས་བཞི་དེ་འཆར་བ་བྱེད། དེ་འདྲའི་རྟགས་བཞི་དེ་ དབུ་མའི་ཡར་སྣ་ལ་རླུང་ཚུད་ཙམ་གྱི་རྟགས་རེད། ད་རྗེས་མཚན་རྟགས་མཚན་མོའི་རྣལ་འབྱོར་བསྒོམ་པ་ལ་བརྟེན་ནས་ཨ་ནི་དུས་མེ། ཉི་མ། ཟླ་བ། སྒྲ་གཅན། གློག་ཐིག་ལེ། འོ་འདི་གི་རྟགས་དྲུག་དེ་ཤར་གྱི་ཡོད་རེད། ད་ཐ་མ་རྟགས་དྲུག་པའི་གི་ཐིག་ལེའི་སྟེང་དུ་ཨ་ནི་སྔར་གྱི་མ་དག་པའི་ཡུལ་སྣང་སྐྱེད་བྱེད་ཀྱི་ནུས་པ་དེ་ཅུང་ཟད་འགགས་ནས། དེའི་སྟེང་གི་སྟོང་གཟུགས་སྐྱེད་བྱེད་ཀྱི་ནུས་པ་དེ་ཅུང་ཟད་གསལ་རུ་ཕྱིན་རྗེས། ད་དེ་འདྲ་བའི་རྣལ་འབྱོར་པ་དེ་གིས་དེ་འདྲ་བའི་སྟོང་གཟུགས་དེ་ཕར་ཨ་ནི་ཡིད་ངོ་ལ་ཤར་བ་བྱས་བྱས་ཕར་ཨུ་ཚུགས་བརྒྱབ་བྱས། ཐིག་ལེའི་སྟེང་གི་ནུས་པ་དེ་ཚུར་ངོས་ནས་མེད་པ་བྱས། རྣལ་འབྱོར་པ་ཁོ་རང་གིས་ཕར་མེད་པ་བྱས་པའི་སྟོབས་ཀྱིས་དེའི་སྟེང་གི་ནུས་པ་དེ་ཇེ་གསལ་ཅིག་འགྲོ་ཡ་ཅིག་ཡིན་ཙང་ད་ཉིན་རྟགས་དེ་རླུང་དབུ་མ་ལ་ཚུད་པ་ཙམ་གྱིས་མ་ཡིན་པ། ཚུད་པ་ཕུལ་དུ་བྱུང་བའི་རྟགས་ཡིན། འདིར་རྗེ་རིན་པོ་ཆེ་གི་སྦྱོར་དྲུག་ཟིན་བྲིས་ནང་འདུག་ག་ད་དེའི་རྗེས་ལ་བསམ་གཏན་དེ་གི་སོར་སྡུད་ཀྱི་གནས་སྐབས་ལ་རྟགས་དྲུག་པ་གི་ཐིག་ལེའི་སྟེང་ལ་ཤར་བསྡད་ཡས་ཀྱི་དུས་འཁོར་ཡབ་ཡུམ་དེ་ལ། བརྟན་པར་དེ་དུས་འཁོར་དེ་ཤར་བསྡད་ཡས་ཀྱི་དུས་འཁོར་ཡབ་ཡུམ་དེ་བརྟན་པར་བྱེད་པའི་ཕྱིར་ན་བསམ་གཏན། ད་བསམ་གཏན་དེ་ལ་ཨ་ནི་རྟོག་པ་དཔྱོད་པ། ཨ་ནི་རྟོག་དཔྱོད་གཉིས། དགའ་བདེ་གཉིས། ཏིང་ངེ་འཛིན་གསུམ། རྟོག་དང་དཔྱོད་དང་རྩེ་གཅིག་དེ་འདྲ་བའི་རྟོག་པ་དེ་ཡང་ང་ཚོ་མི་དགེ་ཕར་ཕྱིན་ནས་བཤད་ཡ་གི་བསམ་གཏན་དང་པོ་ཡན་ལག་བརྒྱད་པའི་དགའ་བདེ་རྟོག་དཔྱོད་དེ་ནང་བཞིན་མ་ཡིན་པ། འདི་གི་རྟོག་པ་དེ་གིས་ཡི་གེ་དུས་འཁོར་ཡབ་ཡུམ་དུ་མོས་བསྡད་རྒྱུ་དུས་འཁོར་ཡབ་ཡུམ་གྱི་སྐུ་རིལ་བུ་ཙམ་འཛིན་མཁན་དེ་ལ་ཨ་ནི་རྟོག་པ། དུས་འཁོར་དེ་གི་ཞལ་ཕྱག་ལ་སོགས་པ་རྒྱན་ཆ་ལུགས་ལ་སོགས་པ་རེ་རེ་དཔྱོད་པ་དེ་ལ་དཔྱོད་པ། དེའི་གནས་སྐབས་ཀྱི་ལུས་ཤིན་སྦྱངས་ཀྱིས་དྲངས་པའི་ཨ་ནི་བདེ་བ་དེ་ལ་ཨ་ནི་ལུས་བདེ། སེམས་ཤིན་སྦྱངས་ཀྱིས་དྲངས་པའི་བདེ་བ་དེ་ལ་ཡིད་བདེ། དེའི་གནས་སྐབས་དེ་ལ་སྟོང་གཟུགས་དེ་ལ་རྩེ་གཅིག་ཏུ་དམིགས་པ་དེ་ལ་ཏིང་ངེ་འཛིན། འོ་འདི་བསམ་གཏན། ད་འདི་ག་རེ་རེད་ཟེར་ན་སྒྱུ་ལུས་པའི་སྟོང་གཟུགས་ཀྱི་ད་སྒྲུབ་གཞི། ཡ་དང་པོ་ཡང་ལྡང་ཡོང་ཡ་དེ། ཐིག་ལེའི་སྟེང་ནས་ཚུར་ནུས་པ་སད་པའི་སྟོབས་ཀྱིས་ཤར་བ་མ་ཡིན་པ། ཕར་མོས་པ་བྱས་ནས་ཤར་བའི་སྟོབས་ཀྱིས་ཤར་བའི་སྟོང་གཟུགས། ད་སྲོག་རྩོལ་གྱི་གནས་སྐབས་ལ་དེ་ནི་དམིགས་པ་དེ་འཕོ་འགྲོ་གི་འདུག་དམིགས་པ་དེ་ག་ཟེར་ན་ལྟེ་བ་ལ་འཕོ་འགྲོ་གི་འདུག་སྲོག་རྩོལ་གྱི་རླུང་དབུ་མ་ལ་འདུས་པར་བྱེད་ཀྱི་ཡོད་རེད། རླུང་དབུ་མ་ལ་འདུས་པར་བྱེད་པ་ལ་དབུ་མ་སྦྱོང་བྱེད་སྔོན་དུ་འགྲོ་དགོས་རེད། ཡིན་ཙང་རྗེ་རིན་པོ་ཆེ་གིས་སོར་སྡུད་གཉིས་དབུ་མ་སྦྱོང་བྱེད་ཡིན་གསུང་ཡ་དེ་སོར་སྡུད་ཀྱི་སྐབས་སུ་ལྟེ་བ་ལ་དམིགས་པ་འཕོ་འགྲོ་གི་ཡོད་པ་ཡིན་ཙང་ལྟེ་བ་ལ་རླུང་འདུས་པར་བྱེད་པ་ལ་དབུ་མ་མ་སྦྱངས་པ་ལ་རླུང་དབུ་མའི་ནང་འགྲོ་ས་གི་དབུ་མ་ཁོ་རང་བཞག་བསྡད་པ་ཡིན་ཙང་དེ་སྦྱོང་བྱེད་ལ་ཨ་ནི་སོར་སྡུད་སྔོན་དུ་སོང་། དེའི་རྗེས་ལ་དམིགས་པ་འཕོས་ནས་ཨ་ནི་ལྟེ་བའི་གི་འཛག་བདེ་སྐྱེད་བྱེད་ཀྱི་ནུས་པ་ཅན་གྱི་ཐིག་ལེ་དེ་ལ་སེམས་བཟུང་ནས་ཨ་ནི་མཚན་མོའི་རྣལ་འབྱོར་དང་ཉི་མའི་རྣལ་འབྱོར་གཉིས་བསྒོམ། དེ་ལ་བརྟེན་ནས་དེ་ནི་རྟགས་དེ་ཚོ་འཆར་བར་བྱེད། དེ་ནི་སྒོམ་ས་གི་གནས་དེ་ལྟེ་བ་ལ་བསྒོམ་པ་ཡིན་ཙང་། ལྟེ་བ་ལ་གནད་དུ་བསྣུན་ས་གི་གནས་དེ་ལ་གཏུམ་མོ་གཡོ་བྱེད་ཀྱི་མེ་དེ་དེ་ནང་ལ་ཡོད་པ་ཡིན་ཙང་དེའི་རྐྱེན་གྱིས་གཏུམ་མོ་འབར་ནས་ཨ་ནི་དགའ་བཞི་ཡིན་ན་མ་སྤྱི་བོ་མགྲིན་པ་སྙིང་ག་ལྟེ་བ་གསང་གནས་སུ་ནོར་བུའི་རྩེ་བར་དུ་བྱང་སེམས་མར་བབས་ནས་དེ་འདྲའི་བྱང་སེམས་ནོར་བུའི་རྩེ་ལ་གཡོ་མེད་དུ་འཛིན་པ་ཡིན་ཙང་ཨ་ནི་འཛིན་པའི་ཡན་ལག་གྲུབ་ཡོང་བ། མདོར་ན་སྲོག་རྩོལ་དང་བསམ་གཏན་གཉིས་ཀྱིས་ཨ་ནི་སྲོག་བསྡུས་ག་ས་ཡི་གེ་ལ་དབུ་མའི་ཡང་གནས་ལ་སྟོང་གཟུགས་སྔར་མ་གྲུབ་པ་དེ་གསར་དུ་གྲུབ་པར་བྱེད། སྲོག་རྩོལ་གྱིས་རླུང་ལྟེ་བའི་ནང་ལ་ཚུད་པར་བྱེད། ཨ་ནི་འཛིན་པ་གིས་ཚུད་པ་དེ་ཉིད་གཡོ་མེད་དུ་འཛིན་པར་བྱེད། ཡིན་ཙང་འཛིན་པ་དེ་ལ་གཉིས་ཡོད་ས་རེད། རླུང་གཡོ་མེད་དུ་འཛིན་ཡག་ཅིག་དང་ནོར་བུའི་རྩེ་ལ་བྱང་སེམས་གཡོ་མེད་དུ་འཛིན་ཡག་གི་འཛིན་ཚུལ་གཉིས་ཡོད་ས་རེད། ད་འདི་ག་རེ་གོ་ཟེར་ན། དེ་འདྲའི་འཛིན་པ་དེ་གིས་རླུང་བྱང་སེམས་མར་བབས་ནས་མི་གའི་ནོར་བུའི་རྩེ་ལ་ཨ་ནི་གཡོ་མེད་དུ་འཛིན་པ་དེ་མ་འོངས་པ་ལ་ཏིང་ངེ་འཛིན་གྱི་གནས་སྐབས་ཀྱི་མི་འགྱུར་བའི་བདེ་བའི་གཞི་འདྲ་བོ་དེ་ཁོས་བསྟན་གྱི་ཡོད་ས་རེད། ཁོ་ལ་ཡ་བདེ་བ་སྒྲུབ་བྱེད་ཡན་ལག་ཟེར་གྱི་འདུག་བ། དེ་ཐམས་ཅད་འདུས་པ་ཡིན་ན་ཨ་ནི་སྐུ་སྒྲུབ་བྱེད། གསུང་སྒྲུབ་བྱེད། ཐུགས་སྒྲུབ་བྱེད། གཟུགས་སྒྲུབ་བྱེད། སྲོག་སྒྲུབ་བྱེད། བདེ་བ་སྒྲུབ་བྱེད། ཨ་ནི་སྐུ་རྡོ་རྗེའི་ཏིང་ངེ་འཛིན། གསུང་རྡོ་རྗེའི་ཏིང་ངེ་འཛིན། ཐུགས་རྡོ་རྗེའི་ཏིང་ངེ་འཛིན། སྦྱོར་བ་ཡན་ལག་དྲུག་པོ་དེ་ལ་གསུམ་ཚན་གཉིས་བཟོས་རྗེས་མིང་ཐོགས་བཏགས་ཀྱི་འདུག་བ། དེ་ཡིན་ཙང་ད་འཛིན་པའི་ཁ་ཐུག་དེ་ལ་ད་གནད་འགག་དེ། འཛིན་པའི་ཁ་ཐུག་གི་སྒོམ་ས་གི་གནས་དེ་འཛག་བདེ་སྐྱེད་བྱེད་ཀྱི་ནུས་པ་ཅན་གྱི་ཐིག་ལེའི་སྟེང་དུ་བསྒོམས་པ་ཡིན་ཙང་། དེ་འདྲའི་ཐིག་ལེའི་སྟེང་གི་ནུས་པ། མི་འགྱུར་བའི་བདེ་བ་སྐྱེད་བྱེད་ཀྱི་ནུས་པ་དེ་གསལ་རུ་ཁོས་བཏང་གི་ཡོད་ས་རེད། ད་འཛིན་པའི་སྐབས་སུ་འཛིན་ཡ་དེ་ད་རླུང་གཡོ་མེད་འཛིན་ཡ་དེ་དང་བྱང་སེམས་ནོར་བུའི་རྩེར་གཡོ་མེད་དུ་འཛིན་ཡ་བྱས། ད་རྗེས་དྲན་གྱི་སྐབས་སུ། འཛིན་པའི་ཁ་ཐུག་གི་ཏིང་ངེ་འཛིན་གྱི་གནས་སྐབས་ལ་ཤར་བསྡད་ཡ་གི་དབུ་མའི་ལྟེ་བའི་རྩའི་དབུ་མའི་ནང་ལོགས་ལ་རྟགས་10་ཤར་བའི་10་པའི་ཐིག་ལེའི་སྟེང་གི་སྟོང་གཟུགས་ཤིག་འདུག་ག། འོ་འདི་འདྲའི་སྟོང་གཟུགས་ཡ་ཡོན་དེ་ཨ་ནི་སྔར་སྲོག་ཐུར་གྱི་སྐབས་སུ་ཤར་བསྡད་པའི་སྟོང་གཟུགས་དང་མི་འདྲ་བ། ཁོ་རང་དེའི་སྟེང་གི་ནུས་པ་ཁོ་རང་ཡི་གེ་ཡང་འདི་སྒོམ་སྟངས་འདྲ་གི་མི་འདུག། ཡི་གེའི་ཐིག་ལེའི་སྟེང་གི་སྟོང་གཟུགས་ཡ་ཡོན་དེ་དམིགས་པའི་སྟོབས་ཀྱིས་རྩ་དབུ་མའི་ནང་ནས་མར་དྲངས་བྱས་ ལྟེ་བའི་ཐིག་ལེ་དང་ངོ་བོ་དབྱེར་མེད་དུ་འདྲེས་ནས་དེའི་སྟེང་དུ་ཨ་ནི་རྩེ་གཅིག་ཏུ་བསྒོམ། དེ་བསྒོམ་པ་ལ་བརྟེན་ནས་ཨ་ནི་ཉིན་མོའི་རྟགས་བཞི། མཚན་མོའི་རྟགས་བཞི། ཉིན་རྟགས་དྲུག་ཉིན་རྟགས་དྲུག་པ་གི་ཐིག་ལེའི་སྟེང་དུ་ཨ་ནི་སྟོང་གཟུགས་སྐྱེད་བྱེད་ཀྱི་ནུས་པ་དེ་ཁོ་རང་གི་ངོས་ནས་ཚུར་ཨ་ནི་ཚུར་ཕར་མོས་པ་ཙམ་མ་ཡིན་པ། ད་མ་དག་པའི་སྒྱུ་ལུས་གྲུབ་པ་ནང་བཞིན་ཐིག་ལེ་དེ་གི་ནུས་པ་ཇེ་གསལ་ཇེ་གསལ་དུ་ཡར་ཕྱིན་རྗེས་ཨ་ནི་སྟོང་གཟུགས་ཡང་ཡང་སྐུ་དེ་དངོས་གནས་འགྲུབ་ཀྱི་ཡོད་ས་རེད། ད་དེ་འདྲའི་ཏིང་འཛིན་སྟོང་གཟུགས་སྒྲུབ་ཀྱི་གི་རྣལ་འབྱོར་དེ་ལ་ཨ་ནི་རྗེས་དྲན། ག་རེ་རྗེས་སུ་དྲན་པ་རེད་ཟེར་ན། སྔར་གྱི་ཡི་གེ་སོར་རྟོག་གི་སྐབས་སུ་ཤར་བསྡད་པའི་གི་སྟོང་གཟུགས་དེ་དང་རྗེས་སུ་མཐུན་པ་ཅིག་ད་ལྟ་དྲན་པའི་རྣལ་འབྱོར་ཡིན་ཙང་ཁོ་ལ་རྗེས་དྲན། ད་རྗེས་དྲན་དེ་ཏིང་ངེ་འཛིན་གྱི་ཡན་ལག་ཏུ་གྱུར་པའི་སྟོང་གཟུགས་ཀྱི་ད་གཞི་མ་འདྲ་བོ་དེ་ཁོ་རང་ཡིན་ས་རེད། ད་དེ་འདྲའི་སྟོང་གཟུགས་ཡང་ཡང་སྙོམས་པར་འཇུག་པ་ལ་བརྟེན་ནས། ཨ་ནི་དེ་འདྲའི་སྟོང་གཟུགས་ཡང་ཡང་སྒོམ་ས་གི་གནས་དེ་ལྟེ་བར་བྱེད་དགོས་པ་དེ་གནད་འགག་ཆེན་པོ་ཡིན་ས་རེད། སྟོང་གཟུགས་ཡང་ཡང་ཤར་ས་དེ་ལྟེ་བ་ནས་ཤར་གྱི་འདུག་ག་གསང་བ་འདུས་པ་སྙིང་ག་ལ་གནད་དུ་བསྣུན་གྱི་འདུག་ག་དུས་འཁོར་དེ་ལྟེ་བ་གནད་དུ་བསྡུ་གི་འདུག་ག་མ་རྒྱུད་ཕལ་ཆེ་བ་ཅིག་གིས་གནད་དུ་བསྣུན་ས་ལྟེ་བ་བྱེད་ཀྱི་འདུག་ག་ལྟེ་བ་བྱེད་ཡ་དེ་ལ་གནད་འགག་ཞེ་པོ་ཅིག་ཡོད་ས་རེད། དེའི་ནང་ནས་ཀྱང་སྟོང་གཟུགས་ལྟེ་བའི་ནང་ལ་སྒོམ་ཡ་དེ་ལ་དམིགས་བསལ་གྱི་གནད་འགག་ཅིག་ཡོད་ས་རེད། དེ་ག་འདྲས་སུ་ཡོད་ས་རེད་ཟེར་ན། བྱང་སེམས་མར་བབས་ནས་ཕུང་པོ་ཁམས་ཟད་མཁན་གྱི་བྱང་སེམས་དེ། སྟོང་གཟུགས་ཀྱི་སྐུ་ནས་མར་བབས་པའི་བྱང་སེམས་དེ་མ་རེད། སྟོང་གཟུགས་སྐུ་ལ་བྱང་སེམས་བབས་ཡོད་མ་རེད། རྗེས་དྲན་གྱི་སྐབས་སུ་རེད། སྟོང་གཟུགས་དེ་ལ། ད་མར་བབས་པ་ཡོང་ཡག་གི་བྱང་སེམས་དེ་མི་འགྱུར་བའི་བདེ་བ་སྐྱེ་ཡག་གི་གཞི་རྟེན་གྱི་ཐིག་ལེ་རྡོག་པོ་དེ་སུའི་ཐིག་ལེ་རྡོག་པོ་རེད་ཟེར་ན། རྣམ་སྨིན་གྱི་ལུས་ལ་གནས་བསྡད་མཁན་གྱི་སྤྱི་བོའི་ཐིག་ལེ་རྡོག་པོ། འོག་ལ་གནས་བསྡད་མཁན་གྱི་ཐིག་ལེ་དམར་པོའི་སྡོང་པོ། འོ་ད་འདི་གཉིས་ཀྱི་ཨ་ནི་འཕྲོ་འདུ་ལ་བརྟེན་ནས་ཨ་ནི་བེམ་པོའི་ཁམས་ཟད་པར་བྱེད་ཀྱི་འདུག་མ་གཏོགས་ཅིག་གི་སྟོང་གཟུགས་ཀྱི་ཡང་ཡང་སྙོམས་འཇུག་བྱས་ནས་ཨ་ནི་བྱང་སེམས་རྡོག་པོ་མར་བབས་ནས་ལུས་ཟད་ཟེར་ཡ་དེ་སྟོང་གཟུགས་ཀུན་ལ་རགས་པའི་ལུས་ཟད་ཡ་ཡོད་མ་རེད། དེ་མེད་པ་ཡིན་ཙང་ལྟེ་བའི་སྟོང་གཟུགས་ཡང་ཡང་སྒོམ་ས་དེ་གནས་དེ་ཡང་མི་དགེ་འཛག་བདེ་སྐྱེད་བྱེད་ཀྱི་ནུས་པ་ཡོད་ས་གི་ཐིག་ལེའི་གི་གོ་ས་ལ་སྟོང་གཟུགས་ཡང་ཡང་དེ་ཤར་ཡག་གི་དུས་ཚོད་དེ་ཡང་མཚན་རྟགས་བཞི་ཉིན་རྟགས་དྲུག་པའི་གནས་སྐབས་ཀྱི་ཐིག་ལེའི་སྟེང་གི་ནི་རེ་ཁཱ་ནག་པོའི་དབུས་སུ་ཤར་བསྡད་པའི་སྟོང་གཟུགས། དེ་འདྲ་བའི་སྟོང་གཟུགས་དེ་སྒོམ་ས་གི་གནས་དེ་མི་དགེ་གཏུམ་མོ་འབར་ས་གི་གནས་དེ་ལ་ཡོད་པ་ཡིན་ཙང་དེ་ལ་བརྟེན་ནས་གཏུམ་མོ་འབར་ཡག་ཁྱད་ཆོས་གཅིག་སྟོང་གཟུགས་ཡང་ཡང་སྙོམས་འཇུག་བྱས་པ་ལ་རྩལ་དུ་བཏོན་ཡོང་བ་ཡིན་ཙང་མི་འགྱུར་བའི་བདེ་བ་སྐྱེ་ཡག་གི་གཞི་གཅིག་འོ་འདི་འདྲ་ཅིག་ཡོད་པ་ཡིན་ཙང་རྗེས་དྲན་གྱི་སྐབས་སུ་ལྟེ་བའི་སྟོང་གཟུགས་ཤར་དགོས་ཡ་དེ་ལ་དམིགས་བསལ་གྲངས་ལས་བརྒལ་བ་དམིགས་བསལ་གྱི་ཁྱད་ཆོས་ཅིག་ཡོད་ས་རེད། ད་དེ་འདྲ་བའི་སྟོང་གཟུགས་ཡང་ཡང་དེ་སྙོམས་འཇུག་བྱས་པའི་དམིགས་པ་བྱས་སྒོམ་ས་གི་གནས་དེ་ལྟེ་བ་ཡིན་ཙང་ད་སྒོམ་པའི་གནས་དང་དམིགས་རྟེན་གྱི་གནས་ཀྱིས་ཨ་ནི་གཏུམ་མོ་འབར་བྱང་སེམས་མར་ཞུ། དེ་འདྲའི་བྱང་སེམས་རྡོག་པོ་དེ་ཨ་ནི་ཡིན་ན་མར་ཅིག་ནོར་བུའི་རྩེ་ལ་ཐེངས་དང་པོ་དེ་སླེབས་ཡོང་དུས་ཐིག་ལེ་རྡོག་པོ་གཅིག་རེད། དེའི་གནས་སྐབས་ལ་མི་འགྱུར་བའི་བདེ་བ་སྐད་ཅིག་དང་པོ་སྐྱེ་གི་ཡོད་རེད། དེ་བེམ་པོའི་ཁམས་གཅིག་ཟད་འགྲོ་གི་རེད། ད་དེ་ནས་ནོར་བུའི་རྩེ་ནས་གསང་གནས་ཀྱི་རྩ་བར་དུ་ལ་ཐིག་ལེ་རྡོག་པོ་1800་བརྩེགས་འགྲོ་གི་ཡོད་རེད། དེ་དང་དུས་མཉམ་དུ་མི་འགྱུར་བའི་བདེ་བ་1800་སྐྱེ་གི་ཡོད་རེད། དེ་དང་དུས་མཉམ་དུ་ཨ་ནི་བེམ་པོའི་ཁམས་1800་ཟད་འགྲོ་རེད། ལས་རླུང་1800་ཟད་འགྲོ་གི་ཡོད་རེད། འདུག་ཟེར་ཡ་ཟད་འོང་དུས་ད་དེ་འདྲ་བའི་ཟད་པའི་གནས་སྐབས་ཀྱི་སྟོང་གཟུགས་དེ་དང་། བྱང་སེམས་མར་བབས་ནས་ལྟེ་བའི་ཡར་སླེབས་བསྡད་འཇོག་གི་མི་འགྱུར་བའི་བདེ་བ་གཉིས་ཟུང་དུ་འཇུག་པའི་ཟུང་འཇུག་དེ་ལ་སློབ་པའི་ཟུང་འཇུག་ཏིང་ངེ་འཛིན་གྱི་གནས་སྐབས་ཀྱི་སྟོང་གཟུགས་དེ་ལ་བེམ་པོའི་ཁམས་དངོས་སུ་ཟད་ཡོད་མ་རེད། དེ་མི་ཟད་པ་དེ་རྗེ་རིན་པོ་ཆེ་གིས་སྔགས་རིམ་ཆེན་མོའི་ནང་ལོགས་ལ། ཡན་ལག་དྲུག་པའི་སྐབས་ཀྱི་སྟོང་གཟུགས་ནི། འབྲས་བུ་རྡོ་རྗེའི་ཐུན་མོང་མ་ཡིན་པའི་ཉེར་རྒྱུ་ཡིན་ལ། དེའི་ཚེ་དེ་ལྟར་སྣང་བ་ཙམ་ཡིན་གྱི། ལུས་དངོས་པོ་ལ་སྟོང་གཟུགས་སྐོར་སོང་བ་མེད་དེ། བེམ་པོའི་ཁམས་མ་ཟད་པའི་ཕྱིར་གསུངས་པ་རེད། ཡིན་ཙང་ཡན་ལག་དྲུག་པའི་ཏིང་ངེ་འཛིན་གྱི་གནས་སྐབས་ལ་དེའི་གནས་སྐབས་ལ་སྟོང་གཟུགས་སྐོར་ཆ་ཚང་གྲུབ་ཡོད་མ་རེད་དེ། སྟོང་གཟུགས་དང་མི་འགྱུར་བའི་བདེ་བ་གཉིས་ཨ་ནི་གཉིས་ཚོགས་ཀྱི་ཟུང་འཇུག་དེ་དེའི་གནས་སྐབས་གྲུབ་ཚར་རེད། དེ་ནས་ཅི་ད་བྱང་སེམས་རྒྱལ་མཚན་རྒྱལ་མཚན་རྒྱལ་མཚན་བྱས་ནས་ཡར་སླེབས་ནས་སྤྱི་བོ་གི་བྱང་སེམས་ནོར་བུའི་རྩེ་ལ་ཡི་གེ་ད་གཙུག་ཏོར་གྱི་རྩེ་ལ་སླེབས་པ་དང་། བེམ་པོའི་ཁམས་21000་ཟད་པ། ལས་རླུང་21000་ཟད་པ། མི་འགྱུར་བའི་བདེ་བ་21000་སྐྱེས་པ། འོ་ད་དེ་གས་དེ་དུས་མཉམ་རེད། ད་དེ་འདྲ་བའི་ཐིག་ལེ་རྡོག་པོ་དེ་ཡང་ཐ་མ་མེད་དགོས་པ། དེ་རེད། རྗེ་རིན་པོ་ཆེ་སྔགས་རིམ་ནང་ལོགས་ལ་ཐིག་ལེ་ཀྱང་ཨ་ནི་མེད་པར་གྱུར་ཏེ་གསུངས་འདུག་བ། ཐིག་ལེ་ཡང་མི་སྣང་བར་གྱུར་ཏེ། ད་ཐིག་ལེ་མི་སྣང་བར་གྱུར་སྟངས་དེ་ཐིག་ལེ་ཟད་བྱེད་ཀྱི་ཐབས་ཅིག་དགོས་ཀྱི་ཡོད་རེད། དེ་ལྟར་ལུས་ཟད་ཡ་དེ་ག་འདྲས་ཟད་པ་རེད་ཟེར་ན། བྱང་སེམས་མར་བབས་པའི་མི་འགྱུར་བའི་བདེ་བ་དེ་གིས་བདེ་བའི་རེག་བྱ་གང་དུ་ཁྱབ་ས་གི་ལུས་དེ། ཨ་ནི་དངུལ་ཆུས་ལྕགས་ཟ་བ་ནང་བཞིན་ཁོ་ཟད་འགྲོ་གི་ཡོད། རྣམ་སྨིན་ལུས་དེ་ཟད་ནས། དེ་ཟད་འགྲོ་གི་ཡོད་པ་ཡིན་ཙང་། དུས་འཁོར་ལུགས་ཀྱི་སྟོང་གཟུགས་གྲུབ་སྟངས་དེ་འཇའ་ལུས་གྲུབ་སྟངས་དེ་ཡིན་ས་རེད། འཇའ་ལུས་གྲུབ་འོང་དུས་སྐྲ་དང་སེན་མོ་ལྷག་གི་འདུག་བ། སྐྲ་དང་སེན་མོ་ལྷག་དགོས་ཡ་དེ་ལ་ཁོ་ལ་འདི་མི་འགྱུར་བའི་བདེ་བའི་རེག་བྱ་དེ་སླེབས་ཀྱི་ཡོད་མ་རེད། ཁོ་ཚོར་བས་མ་ཟིན་པ་རེད། ཚོར་བས་མ་ཟིན་པ་ཚང་མ་ལྷག་གི་འདུག་ཚོར་བས་ཟིན་པ་གང་ག་སྟོང་གཟུགས་ལ་འགྲོ་འདུག་དེ་ཡིན་ཙང་ད་དེ་འདྲའི་མི་འགྱུར་བའི་བདེ་བ་དེ་གིས། མི་འགྱུར་བའི་བདེ་བ་དེ་དངུལ་ཆུ་ནང་བཞིན་བྱས། ཕུང་པོ་རྙིང་པ་དེ་ལྕགས་ནང་བཞིན་བྱས། དེ་འདྲའི་མི་འགྱུར་བའི་བདེ་བ་དེ་གང་དུ་ཁྱབ་ས་དེ་ལ། ད་ལྟེ་བའི་ས་ནོར་བུའི་རྩེ་ནས་ལྟེ་བའི་བར་དུ་སླེབས་འོང་དུས་ཁོའི་བདེ་བ་དེ་གི་རེག་བྱ་ག་པར་ཁྱབ་ཀྱི་རེད་ཟེར་ན། བེམ་པོའི་ཁམས་1800་ལ་ཁྱབ་ཀྱི་ཡོད་རེད་མ་གཏོགས་དེ་ལས་གཞན་པའི་ཁྱབ་ཀྱི་ཡོད་མ་རེད། ཏིག་ཙམ་ཞུ་ཆོག་པ་བྱེད། དེ་ཡིན་ཙང་ད་འདི་སྐལ་བ་བཟང་པོ་ཡིན། དངོས་གནས་སྐལ་བ་བཟང་པོ་དཔེ་སྐྱིད་པོ་འདུག་ད་དངོས་གནས་ཚེ་རབས་མང་པོ་བག་ཆགས་བཞག་གི་རེད་དྲན་གྱི་འདུག་གཞན་དག་གང་ཡང་མེད། ཚེ་རབས་མང་པོ་བག་ཆགས་བཞག་གི་རེད་བསམ་གྱི་འདུག་ད་རེས་དུས་འཁོར་ལ་སློབ་སྦྱོང་བྱས་པ་ད་རེས་དང་པོ་འདྲ་བ་ཡིན། ཡིན་ཙང་ད་ཡི་གེ་འབྲས་བུའི་སྟོང་གཟུགས་ཀྱི་སྐུ་སྒྲུབ་ཡ་དེ། ཏིང་ངེ་འཛིན་གྱི་ཡན་ལག་གི་སྐབས་སུ་སྒྲུབ་པའི་སྟོང་གཟུགས་ཡང་ཡོན་དེ་གི་སྒྲུབ་གཞི་བྱས་ནས་བཞག་ཡོང་གི་འདུག་ཏིང་ངེ་འཛིན་གྱི་ཡན་ལག་གི་སྐབས་ཀྱི་སྟོང་གཟུགས་སྐུ་གཉིས་པོ་དེ། རྗེས་དྲན་གྱི་སྐབས་སུ་ལྟེ་བའི་ནང་ལོགས་ལ་ཤར་བསྡད་མཁན་གྱི་སྟོང་གཟུགས་ཀྱི་སྐུ་དེ་བཞག་ཡོང་གི་འདུག་འདི་སྒྲུབ་གཞི་བྱེད་ཀྱི་འདུག་རྗེས་དྲན་གྱི་སྐབས་སུ་ལྟེ་བའི་སྟོང་གཟུགས་ཡབ་ཡུམ་དེ་གི་སྒྲུབ་གཞི་དེ། སོར་སྡུད་ཀྱི་སྐབས་སུ་སྒྲུབ་པའི་གི་སྟོང་གཟུགས་ཡབ་ཡུམ་དེ་གི་སྒྲུབ་གཞི་བྱེད་ཀྱི་འདུག་སོར་སྡུད་ཀྱི་སྐབས་སུ་སྒྲུབ་པའི་སྟོང་གཟུགས་ཡབ་ཡུམ་གྱི་སྒྲུབ་གཞི་དེ། གཞི་དུས་ནས་ཡོད་བསྡད་མཁན་གྱི་སྤྱི་བོའི་ཡར་སྣེ་ལ། ཁུ་ཁྲག་རླུང་གསུམ་འདུས་པའི་གོང་བུ། ནུས་པ་ག་རེ་ཡོད་རེད་ཟེར་ན། གཞིའི་གནས་སྐབས་ལ་ཡུལ་སྣང་སྣ་ཚོགས་སྐྱེ་བའི་ནུས་པ། ལམ་གྱི་དེ་མངོན་དུ་དེ་འགགས་པ་ན། ཚུར་ཤུགས་ལ་ག་རེ་མངོན་དུ་གྱུར་ཡོད་རེད་ཟེར་ན། སྟོང་གཟུགས་དག་པའི་ཡུལ་སྣང་ཤར་ཡག་གི་ནུས་པ་དེ་ཇེ་གསལ་ཇེ་གསལ་བཏང་ནས་ཨ་ནི་སྟོང་གཟུགས་འགྲུབ་ཀྱི་ཡོད་ས་རེད། མདོར་ན་གཞིའི་གནས་སྐབས་ལ་ཡོད་བསྡད་མཁན་གྱི་སྟོང་གཟུགས་ཀྱི་སྒྲུབ་གཞི། དེ་འདྲའི་སྟོང་གཟུགས་སྐྱེད་བྱེད་ཀྱི་ནུས་པ་དེ་ཉིད། སོར་སྡུད་ཀྱི་སྐབས་སུ་གསལ་པོ་བཟོས། འཛིན་པའི་བསམ་གཏན་གྱི་སྐབས་སུ་དེ་བརྟན་པར་བྱས། རྗེས་དྲན་གྱི་སྐབས་སུ་དེ་ལྟེ་བའི་ནང་དུ་འགྲུབ་པར་བྱས། ཏིང་ངེ་འཛིན་གྱི་སྐབས་སུ། དེ་འདྲའི་སྟོང་གཟུགས་ཡབ་ཡུམ་གྱི་སྙོམས་འཇུག་བྱས་པས་འོ་ད་བདེ་བའི་ངོ་བོ་ལ་སྤྱོད་པར་བྱས། དེ་འདྲའི་ཏིང་ངེ་འཛིན་གྱི་སྟོང་གཟུགས་ཀྱི་ཡབ་ཡུམ་དེ་ཉིད། སྐུ་དེ་ཉིད་འབྲས་བུའི་སྟོང་གཟུགས་ཀྱི་ད་ཐུན་མོང་མ་ཡིན་པའི་སྒྲུབ་གཞི་བྱས་ནས་ཨ་ནི་དུས་འཁོར་ལུགས་ཀྱི་སྟོང་གཟུགས་ཀྱི་འབྲས་དུས་ཀྱི་ཨ་ནི་སྐུ་ཐུགས་གཉིས་དེ་འགྲུབ་ཀྱི་ཡོད་ས་རེད། ཡིན་ཙང་དུས་འཁོར་ལུགས་ཀྱི་ཨ་ནི་ཡི་གེ་འབྲས་བུ་དེ་ལ་ཡ་བདེ་སྟོང་དབྱེར་མེད་ཟེར་གྱི་ཡོད་རེད། ཡིན་ཙང་དུས་འཁོར་ལུགས་ཀྱི་འབྲས་བུའི་བདེ་སྟོང་དབྱེར་མེད་དེ་དང་ང་ཚོ་མི་གི་སྔགས་སྤྱིའི་ལུགས་ཀྱི་བདེ་སྟོང་དབྱེར་མེད་དེ་རྦད་ཁ་ཁ་རེད། སྐབས་འདི་གི་འབྲས་བུའི་སྟོང་གཟུགས་ཟེར་གི་འབྲས་བུའི་བདེ་སྟོང་ཟེར་གི་སྟོང་པ་དེ་བེམ་པོའི་ཁམས་ཀྱིས་སྟོང་པའི་སྟོང་པ་དེ་རེད། བདེ་བ་དེ་མི་འགྱུར་བའི་བདེ་བ་རེད། དེ་གཉིས་ཟུང་དུ་འཇུག་པའི་ཟུང་འཇུག་དེ་ལ་བདེ་སྟོང་ཟུང་འཇུག་དེ་ལྟར་དུས་འཁོར་ནས་བཤད་པའི་བདེ་སྟོང་ཟུང་འཇུག་དེ་སྔགས་བླ་མེད་ལས་བཤད་པ་ཡིན་ན་དེ་གཉིས་ཟུང་འཇུག་གི་ཡ་གྱལ་གཅིག་རེད། དེ་ལྟར་འདིའི་དུས་འཁོར་ནས་བཤད་ཡག་གི་སྟོང་གཟུགས་དེ་ཕ་ཅི་མི་གའི་སྔགས་བླ་མེད་སྤྱི་ནས་བཤད་ཡག་གི་དེ་གཉིས་ཟུང་འཇུག་ཚོད་དེ་རེད། དེ་ཡིན་ཙང་འབྲས་བུའི་བདེ་སྟོང་ཟུང་འཇུག་གི་ཡ་གྱལ་གྱི་སྟོང་གཟུགས་ཀྱི་སྐུ་དེ་ད་ག་ནས་ཤར་གྱི་འདུག་ཟེར་ན་ཏིང་ངེ་འཛིན་གྱི་ཡན་ལག་སྐབས་སུ་སྒྲུབ་པའི་ད་སྟོང་གཟུགས་ཡང་ཡོད་དང་ཤར་གྱི་འདུག་འོ་ད་དེ་འདྲ་ཅིག་ཡིན་ས་རེད།